དེ་ལ་སྐོར་འགོ་སྤྱིའི་རྣམ་གཞག་བཤད་པ་དང་བྱེ་བྲག་སོ་སོའི་སྐོར་འགོ་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་སྐོར་འགོ་སྤྱིའི་རྣམ་གཞག་བཤད་པ་དེ། དེ་ལ་ཡང་དེ་གི་རྩི་བྱེད་དང་རྩི་བྱ་དེ་རྣམ་པ་གཉིས་ཡོད་ནི་ནང་གི་དང་པོ་དེ་གི་དེ་རྩི་བྱ་བཤད་པའི་སྐབས་དེ། དེའི་ནང་གི་དེ་གི་འབྱུང་བ་རྣམས་ཀྱི་རང་བཞིན་བཤད་པའི་སྐབས་དེ་ན་ཡ། ཁ་སང་ཡ་ཐ་ན་མ་བུ་དགྲ་གྲོགས་དུ་བཤད་ནས་དེ་ནི་འབྱུང་བའི་སྐོར་འགོ་དེ་སྐོར་འགོ་ཀུན་གྱི་སྤྱིར་བཞག་ད་དུ་གསུངས། ཡིན་དུས་དེ་གི་མ་བུ་དགྲ་གྲོགས་ཟེར་རྒྱུ་དེ་དེ་གི་ད་འབྱུང་བ་ལྔ་བོ་གི་དེ་གི་རང་བཞིན་ཟེར་གོ་ན། འབྱུང་བ་ལྔ་བོ་འཕེལ་འགྲིབ་བྱེད་སྟངས་ཟེར་གོ་ན། འབྱུང་བ་ལྔ་པོ་དེ་དེ་གི་སྐྱེ་འཕེལ་གི་དེ་གི་དེ་ངོ་བོའི་བརྒྱུད་རིམ་འདྲ་འདྲ་ཟིག་དེ་གི་མ་བུ་དགྲ་གྲོགས་གི་ཁོངས་སུ་བསྡུས་དེ་གི་བཤད་ནས། དེ་ནི་འབྱུང་བའི་སྐོར་འགོ་སྟེ་ཟེར་དུས་ད་མ་བུ་དགྲ་གྲོགས་དེ་འབྱུང་བ་ཐམས་ཅད་ཀྱི་དེ་གི་སྐོར་འགོ་ཡིན་ཟེར། ད་སྐོར་འགོ་ཟེར་ན་ཅི་ཟེར་ཏེ་ཟེར་དུས་དེ་དེ་གི་སྐོར་འགོ་ཟེར་རྒྱུ་དེ་དེ་གི་རྩི་ལུགས་ཀྱི་དབང་དུ་བྱས་བཤད་ཀྱག་སྟེ། དཔེར་ན་ད་ཞུ་ན་དེ་ར་དཔེར་ན་གི་ཅིག་གི་ལོ་དང་ཟླ་བ་ཞག་དང་དེ་གི་དཔེར་ན་སྤར་ཁ་སྨེ་བ་འདི་མོ་ཟིག་རྩི་དགོས་ནི་ན་སྔ་དང་པོ་དེ་གི་དེའི་འགོ་དེ་སྐོར་སྟོན་དགོས་ནི། ད་གང་ཞིག་ཟིག་གི་དེ་གི་འགོ་བཟུང་དེ་གི་རྩི་ཡོང་རྒྱུ་དེ་མ་གོ་ན་རང་ང་དེ་གི་ལོ་བརྫིས་བཞག་ནི། རང་ང་ཟླ་བ་བརྫིས་བཞག་ནི། རང་ང་དཔེར་ན་སྤར་ཁ་བརྒྱད་སྨེ་བ་དགུ་དེ་མོ་ཟིག་བཤད་ཀྱག་ནི་ན། ད་ནི་སྤར་ཁ་བོ་དེ་གི་འབྱུང་བ་གང་ཞིག་གི་འགོ་རྩོམ་དགོས། སྤར་ཁ་གང་གི་དེ་གི་དེ་སྤར་ཁ་རྣམས་ཀྱི་ཐོག་མ་དེ་གང་གི་རྩོམ་སྟོན་དགོས། དེ་མོའི་ཆ་ག་ཅང་མ་གོ་དུས་དེ་ད་དེ་གི་དེ་དཔེར་ན་འབྱུང་བའི་སྐོར་འགོ་དེ་གི་མི་ཤེས་ནས་ལོག་སོང་ཟེར་ནི། དེ་སྐོར་འགོ་ཟེར་རྒྱུ་དེ་དེ་ཟེར་ཏེ། དེ་འདི་དེ་གི་དཔེར་ན་འདིའི་ནང་ན་ཤིང་མེ་ས་ལྕགས་ཟེར་འབྱུང་བ་ལྔ་གི་དེ་གི་དབང་དུ་བྱས་ན་དེ་གི་དང་པོ་ཤིང་གི་བཟུང་དེ་གི་རྩ་བཤད་ཀྱག་ནི་རེད། ད་དེ་འབྱུང་བ་ཡོངས་རྫོགས་ཀྱི་སྐོར་འགོ་ཡིན་ཟེར་དུས་འདི་ན་འགོ་དེ་ཐོག་མར་བཤད་ཀྱག་དེ་ནི་དེ་འཕྲོ་དེ་གི་ད་དེ་རྗེས་མ་རྩི་བའི་གནས་སྐབས་ན་འོ་ད་གང་ཅན་པོ་ན་དེ་གི་དཔེར་ན་འབྱུང་བ་གི་ཐོག་མ་དེ་ད་ཤིང་གི་སྟེང་གི་དེ་གི་རྩི་སྟོན་དགོས་ནི་རེད་བསམ་རྒྱུ། ད་ཞུ་ན་དེ་ར་རིམ་པ་བཞིན་དུ་ཡང་འབྱུང་བ་སྐོར་འགོ་གཞན་ཆ་ག་ན་ད་དཔེར་ན་སྤར་ཁ་གི་འགོ་དེ་གི་ད་དཔེར་ན་ལི་གི་བཟུང་རྩི་སྟོན་དགོས་ནི་རེད་བསམ་རྒྱུ། འོ་ད་དེ་མོ་དེ་མོ་དཔེ་བཞག་ན་དེ་གི་ལོ་སྐོར་12་གི་དེ་གི་ལོ་རྒན་གི་དབང་དུ་བྱས་ན་དེ་གི་ལོ་སྐོར་འདི་ལོ་རྒན་60་ཐམ་པ་བོའི་ཐོག་མ་དེ་ཤིང་གི་འཛིན་དགོས་ནི་རེད། བྱི་བ་གི་འཛིན་དགོས་ནི་རེད་བསམ་རྒྱུ། དཔེར་ན་དེ་གི་ཟླ་བའི་ཐོག་མ་དེ་སྟག་གི་དེ་གི་འཛིན་དགོས་ནི་རེད་བསམ་རྒྱུ། དུས་ཚོད་ཀྱི་ཐོག་མ་དེ་ཡོས་གི་དེ་གི་འཛིན་ནི་རེད་ཟེར་རྒྱུ། དེ་ཆ་དེ་གི་རང་རང་གི་དེ་གི་སྐོར་ལུགས་ཀྱི་དེ་གི་འགོ་དེ་དེ་གི་བཤད་དགོས་ཏེ། དེ་འདི་ཤིང་མེ་ས་ལྕགས་ཆུ་ཟེར་རྒྱུ་ཤིང་ཟིག་སྔ་བ་སྨོས་བཞག་ད་ན་ཤིང་མེ་ཟེར་རྒྱུ་སྐོར་འགོ་ཟིག་འདི་སྐོར་འགོ་ཐམས་ཅད་ད་སྤྱི་ཁྱབ་ཀྱི་ཉག་ནི་རེད་དེ་ཟིག་བཞག་འདི་ན་དེ་གི་དེ་ནི་སྐོར་འགོ་འབྱུང་བའི་སྐོར་འགོ་རེད། སྐོར་འགོ་ཀུན་གྱི་སྤྱིར་བཞག་ཟེར། འདིའི་སྐོར་འགོ་འདིའི་སྟེང་ང་དེ་གི་ད་སང་ཉིན་མོ་གི་དེ་གི་སྤར་ཁ་སྨེ་བ་ལ་སོགས་པ་ལོ་རྒན་60་ཚང་མ་དེ་གི་འདིའི་སྐོར་འགོ་འདིའི་སྟེང་ང་བཞག་ར་དེ་གི་རྩི་དགོས་ནི་རེད་ནི། དེའི་ཕྱིར་ན་སྐོར་འགོ་ཀུན་གྱི་སྤྱིར་བཞག་དེ་ཟེར་ནི། དེ་སྐོར་འགོ་ཀུན་གྱི་སྤྱིར་བཞག་ཟེར། དེ་གི་འབྱུང་བ་ལ་ཡང་ངོ་བོ་དང་ངེས་ཚིག་དབྱེ་བ་དེའི་མཚན་ཉིད་བྱེད་ལས་དེ་གི་ད་འབྱུང་བ་རེ་རེ་ལ་དེ་མོའི་དེ་གི་ནང་གསེས་ཀྱི་དོན་ཚན་ལྔ་རེ་ལྔ་རེ་ཡོད་ནི་རེད། དེའི་དང་པོ་དེ་གི་འབྱུང་བ་རྣམས་ཀྱི་ངོ་བོ་བཤད་ནི། བརྟགས་ན་དབེན་ཕྱིར་མ་གྲུབ་སྟེ། དེ་ལས་རང་བཞིན་འབྱུང་ཕྱིར་ངེས་ཟེར། དེ་འབྱུང་བ་རྣམས་ཀྱི་ངོ་བོ་དེ་བརྟགས་ན་ཟེར། ད་རིགས་པ་གི་ཧ་ར་དཔྱད་ན་དབེན་པ་ཟེར་དུས་དབེན་པ་དེ་མེད་པའི་དོན་དག་རེད། དེ་མེད་པའི་ཕྱིར་ན་དེ་མ་གྲུབ་པ་རེད། བརྟགས་ན་དེ་བརྟག་བྱའི་དེ་གཞི་དེ་མི་རྙེད་ནི་རེད། འབྱུང་བ་གི་དེ་ཕྱི་ནང་དཔེར་ན་ཤིང་ལྟ་བུ་ཟིག་གི་ཕྱི་ནང་བར་གསུམ། ཤིང་ཟེར་ན་ཡང་ཞིང་གཡོ་བ་རེད། འོ་ད་ཡང་ཞིང་གཡོ་བའི་དེ་དངོས་པོ་ཟིག་གི་དེ་ཕྱི་ནང་བར་གསུམ་དེ་ལ་དེ་རིགས་པ་གི་དེ་དཔྱད་ནས་ན། དེ་དག་མེད་པ་ཡིན་དུས་ནི་མེད་པ་དབེན་པ་དེ་དག་མེད་པ་ཡིན་པའི་ཕྱིར་ན་མ་གྲུབ་པ་ཟེར། ད་མདོར་ན་འབྱུང་བའི་ངོ་བོ་དེ་དག་མ་གྲུབ་པ་སྟོང་ཉིད་ཡིན་ནི་རེད་ཟེར་རྒྱུ། ད་དེ་བཤད་ཀྱི་མ་གྲུབ་རེད། དེ་དག་དེ་འབྱུང་བའི་ངོ་བོ་བཤད་ཀྱི་འདུག་དེ་ན་ངེས་ཚིག་ཟེར་དེ་ལ་དག་མ་གྲུབ་པའི་དངོས་པོ་དག་ད་དེ་གནས་ལུགས་ཀྱི་དབང་དུ་བྱས་ན་མ་གྲུབ་པ་ཟེར་རེད། ཡིན་ནའང་སྣང་ཚུལ་གྱི་དབང་དུ་བྱས་ན་འབྱུང་བ་ལྔ་གྲུབ་པའི་རང་བཞིན་ཟིག་རེད། དེའི་འབྱུང་བ་ལྔ་བོ་དེ་ལ་འབྱུང་བ་ཞེས་པའི་དག་ངེས་ཚིག་དེ་ཆི་ག་བརྗོད་ནི་རེད་བོ་ཟེར་ན། འོ་ད་དེ་ལས་རང་བཞིན་འབྱུང་ཕྱིར་ངེས་ཟེར་དེ་གསུངས་བཞག་རེད། ད་འདི་དག་གི་ཐུགས་རྒྱུད་དག་གི་སྡོང་པོ་ཀུན་འདུས་དང་ནི་ཡང་རྒྱུད་གསལ་བའི་སྒྲོན་མེ། དེ་མ་ཡིན་པའི་དག་གི་རྒྱུད་སྡེ་མང་བོ་ཟིག་གི་ནང་ན་དག་གི་དེ་ལས་ཟེར་དག་གི་སྟོང་པ་དེ་ལས་དག་གི་དངོས་པོ་གཞན་པ་རྣམས་བྱུང་ཡོང་ནི་རེད། ད་དག་གི་ཅིག་ནང་བསྟན་གི་གཞུང་གི་དེ་མོ་ཟིག་རེད་ན་དག་གི་དཔེར་ན་དག་གི་དང་པོ་དག་དཔེར་ན་འཇིག་རྟེན་གི་ཁམས་འདི་དག་གི་ཆགས་དགོས་ན་དང་པོ་སྟོང་པ། དེ་ནས་དག་གི་སྟོང་པའི་ངང་ལས་རིམ་པ་བཞིན་དུ་དག་གི་ད་ཤིང་མེ་རླུང་ལ་སོགས་པའི་རྡུལ་རྣམས་ཡར་དག་ཆགས། དེ་གིས་དག་འབྱུང་བ་དག་རྡུལ་ཕྲན་གྱི་དག་རྩོམ་གཞི་བྱས་དག་ཕྱི་སྣོད་ཀྱི་འཇིག་རྟེན་འདི་དག་ཆགས་གོ་ནི་རེད། ནང་བཅུད་ཀྱི་སེམས་ཅན་ལ་བསམ་བློ་བཏང་ན་དང་པོ་དག་ཅི་ཡང་མེད་པ་ནམ་མཁའམ་སེམས་ཉིད་དག་སེམས་དེ་ལ་ནམ་མཁའ་ཟེར་ཏེ་དག་སེམས་ཟེར་མི་ཅང་ཡོད་མ། དེའི་དག་སེམས་ཀྱི་སྟེང་ཕ་མའི་ཁུ་ཁྲག་གི་དག་རྡུལ་གཡོ་ཡི་ཁྱེར་འོང་དག་གཡོ་གང་དངོས་པོ་གང་དང་གང་ཡིན་ན་གཡོ་བ་བྱས་ཀྱང་དུས་དེ་རྣམ་པ་གཞན་ཟིག་འགྱུར་འགྱོ་རྒྱུ་ཆོས་ཉིད་དེ་ནི་རེད། དཔེར་ན་གི་ཅིག་འོ་མ་བཀྲུས་པ་ལས་མར་བྱུང་བ་ལྟ་བུ། དེ་དེ་མོ་རེད། དངོས་པོ་ཆེ་ག་གཡོ་རྩོལ་ཡོད་པའི་སྟོབས་ཀྱིས་དག་འགྱུར་བ་དག་ གཞན་དང་གཞན་ཟིག་དེ་གི་སྐྱེས་ཡོང་ནི་རེད། དེ་དེ་ཡིན་དུས་དེ་གི་ད་སྟོང་པ་དེའི་ངང་ལས་དེ་གི་འབྱུང་བ་དེ་བྱུང་ནི་རེད་ནི། བྱུང་བ་ཟེར་རྒྱུ་དེ་འབྱུང་བ་ཟེར་རྒྱུ་དེ་དེར་གི་བཞག་རེད། ད་དེ་འདི་འདི་དེ་གི་ད་ཆི་ཟེར་དགོས་བོ་དེ་གི་དེ་འདྲི་མང་རྒྱས་དག་ད་ནི་རེད་ཟེར་དགོས་རེད། ཡིན་རྒྱུ་དེ་གི་འདི་ཤིང་མེ་ས་ལྕགས་དེ་ཆ་ག་ནམ་མཁའ་གི་ནམ་མཁའ་ཟེར་ན་སྟོང་པ་དེའི་ངང་ལས་བྱུང་ཆོས་ཡིན་དགོས་རེད། སྟོང་པའི་ངང་ལས་བྱུང་བའི་དེ་གི་འབྲས་བུ་དེ་ཡིན་དགོས་རེད། ཡིན་ན་ཡང་དེ་གི་ད་འབྲས་བུ་དེ་ལ་རྒྱུའི་མྱིང་དེ་གི་འབྱུང་ས་ངོ་མ་བོ་ནམ་མཁའ་རེད། ད་ནི་འདྲི་མང་རྒྱས་དག་ད་དེ་ནི་དེ་གི་དེ་བྱུང་ཆོས་གི་དངོས་པོ་དེ་ལ་འབྱུང་བ་ཟེར་དེ་གི་མྱིང་བཏགས་ད་ནི་རེད། འོ་ད་དེ་ཟེར་ནི་རེད། དེ་གི་དེ་ཡང་ཟེར་གི་ད་དེ་ལས་རང་བཞིན་འབྱུང་ཕྱིར་ངེས་ཟེར། ཡང་མིན་ན་ཐུགས་ཀྱི་སྡོང་པོ་དགུ་འདུས་གི་ནང་ན་དེ་ལ་ཤུགས་ཀྱིས་འབྱུང་བ་ཟེར་དུས་འདིའི་དེ་གི་ཤིང་མེ་ས་ལྕགས་ཆུ་ལྔ་བོ་དེ་ལ་ཤུགས་ཀྱིས་འབྱུང་བ་ཟེར་བ་རེད། ཤུགས་ཀྱིས་འབྱུང་བ་ཟེར་ན་ཆི་ཟེར་གྱི་རེད་ཟེར་དུས་ཤུགས་ཟེར་རྒྱུ་དེ་དེ་གི་རྩིས་གི་སྐབས་ན་ནུས་པ་ཟེར་བ་རེད། ནུས་པ་དངོས་པོ་གང་དང་གང་ཡིན་ན་ཁིར་གི་དེ་གི་ད་གསང་དེ་ན་ཟེར་དགོས་བ། ཁིར་གི་རང་བཞིན་དེ་ན་ནུས་པ་ཟིག་ཡོད་ནི་རེད་ན། དངོས་པོ་གང་ཡིན་ན་དཔེར་ན་ས་བོན་དཔེར་ན་ནས་གི་ས་བོན་ཡིན་ན་དེའི་ནང་ན་མྱུ་གུ་འབྱུང་རྒྱུ་གི་ནུས་པ་ཡོད་ནི་མིན། འོ་ད་དེ་ཡ་ཟིག་དཔེར་ན་ཕ་མའི་ཁུ་རྡུལ་འདྲ་ཟེར་ན་དེའི་ནང་ན་དེ་གི་མིའི་ཕུང་ཁམས་སྐྱེ་མཆེད་གྲུབ་བྱེད་གི་དེ་གི་ནུས་པ་ཟིག་དེ་གི་དེའི་ས་བོན་གི་སྟེང་ན་ཡོད་དགོས་དྲན་ནི། དེའི་ས་བོན་དེ་ལ་དེ་གི་དེ་ཤུགས་ཟེར་ནི་རེད། དེ་འདི་ཤིང་མེ་ས་ལྕགས་ཟེར་རྒྱུ་དེ་དེ་གི་གཡོ་བ་འབྱུང་བྱེད་ཀྱི་ནུས་པ་དེ་རེད། དཔེར་ན་ཤིང་ལྟ་བུ་ཟེར་ན་གཡོ་བ་ཡང་ཞིང་གཡོ་བ་འབྱུང་བྱེད་ཀྱི་ནུས་པའམ་ཤུགས་དེ་ལ་དེ་གི་ཤིང་ཟེར་ནི་རེད། ཚ་ཞིང་སྲེག་པ་འབྱུང་བྱེད་ཀྱི་ནུས་པའམ་ཤུགས་དེ་ལ་དེ་གི་དེ་ད་ལྟ་མེ་ཟེར་དགོས་ནི་རེད་ཟེར། དེ་ལྟར་གྱི་དུས་དེ་གི་ད་ཐུགས་ཀྱི་སྡོང་པོ་དགུ་འདུས་ཀྱི་ནང་ན་འདིའི་འབྱུང་བ་ཟེར་རྒྱུ་དེ་ཤུགས་ཀྱིས་འབྱུང་བ་ཟེར་ག་དེ་གི་ཟེར་དགོས་ནི་རེད་ཟེར། ད་དེ་འདྲ་ཟེར་ན་རྒྱུ་མང་འབྲས་བུ་ཅང་བཏགས་ནི་མ་རེད། ཁིར་གི་ངོ་བོའི་ཆ་ནས་དེ་མོ་གི་དེ་གི་ད་ནུས་པ་ཟིག་ལྡན་པའི་ཆ་ནས་ཤུགས་ཀྱིས་འབྱུང་བ་ཟེར། ཤུགས་ཀྱི་དེ་གི་ད་དེའི་ནུས་པ་དེ་ནུས་པ་དེ་རང་བཞིན་གི་ཡར་སྨིན་ཡོང་ནི། དཔེར་ན་ཡང་ཞིང་གཡོ་བ་ཟེར་རྒྱུ་དེ་དེའི་ནུས་པ་གི་སྟོབས་ཀྱིས་ཡར་འབྱུང་ཡོང་ནི་ཟིག་ཡིན་ནི་རེད་ཟེར་ཏེ་དེ་གི་དེའི་ནུས་པ་དེ་དེའི་སྟེང་ན་དེ་གི་ཡོད་དགོས་ནི་རེད་ནི། འབྱུང་བ་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་ལས་རང་བཞིན་འབྱུང་ཕྱིར་ངེས་ཟེར་དེ་ངེས་ཚིག་རེད་གསུངས་བཞག་འབྱུང་བ་གི་ངེས་ཚིག་འབྱུང་རྩིས་ཁིར་གི་བཤད་སྟངས་རེད། ད་འདི་ཆ་གི་ཅིག་མཚན་ཉིད་རིག་པ་འདྲ་འདྲ་ཅང་དེ་མོ་དགོས་རྒྱུ་མ་རེད། ད་མཚན་ཉིད་རིག་པའི་སྐབས་ན་ལུས་པའི་དེ་གི་མཚན་ཉིད་ལ་ཅིག་དེ་གི་ཁྱབ་མ་ཁྱབ་དེ་གི་ལ་སོགས་པ་དེ་མོ་གི་དེ་གི་མཚན་ཉིད་གི་ཟུར་བྱ་གི་ལ་སོགས་པ་དེ་མོ་དེ་གི་ཡོད་རེད། ད་ནི་ད་འདིའི་སྐབས་ན་ཅང་དེ་མོ་མེད་གི། དེ་གི་སྤྱིར་བཏང་ག་ར་ཁིར་ག་ར་རགས་པའི་ཐ་སྙད་གི་རིག་གནས་ཟེར་རྒྱུ་རེད་ནི། འོ་ད་དེ་མོ་འགྲིག་གི་དེ་གི་ད་དེ་ལ་རང་བཞིན་འབྱུང་ཕྱིར་ངེས་ཟེར། ད་དེ་ལ་བཤད་ལུགས་གཉིས་འགྲིག་གི་ཡོད་རྒྱུ་དེ་གི་རེད། དེ་གི་ད་དབྱེ་བ་བཤད་ཡ་ད་ན་དེ་ལྟ་བུའི་འབྱུང་བ་དེ་ལ་དབྱེ་བ་བཤད་ན་ཆི་ཟེར་ན་དབྱེ་བ་ལྔ་འམ་ཟེར། དེ་གི་ལྔ་དེ་ཤིང་མེ་ས་ལྕགས་ཆུ་ལྔ་བོ་རེད། དེ་ཡི་སྟེང་མཁའ་རླུང་རི་བསྣན་ཟེར་རེད། ནམ་མཁའ་བསྣན་ན་ཟེར། ད་སྤྱིར་ནམ་མཁའ་ལྕགས་ཀྱི་རིགས་སུ་བསྡུས་པ་ཡིན་ནི་རེད། ནམ་མཁའ་ལྕགས་ཁམས་ཡིན་ནི་རེད། དེ་ལྕགས་ཀྱི་རིགས་སུ་བསྡུས་པ་རེད། ད་ནི་དེའི་རིགས་ཀྱི་དབྱེ་བའི་ནང་གི་ལོགས་སུ་ཧ་ར་བཀར་ད་ན་ནམ་མཁའ་ཡང་དེ་གི་འབྱུང་བ་ཟིག་གི་ཁོངས་བཞག་ད་ན་དེ་གི་ད་དྲུག་ཡོད་ནི་རེད། དེའི་སྟེང་རླུང་ཟེར་རྒྱུ་བཞག་ད་འདྲ། རླུང་ཡིན་རྒྱུ་ཤིང་གི་རིགས་སུ་བསྡུས་པ་རེད། དེ་གི་ཡང་ཞིང་གཡོ་བ་ཤིང་གི་མཚན་ཉིད་དེ་འདི་རླུང་ཟེར་རྒྱུ་དེ་ཡང་ཞིང་གཡོ་བ་དེ་ཡིན་ནི་མིན། ཤིང་གི་རིགས་སུ་བསྡུས་པ་རེད། ད་ནི་ཡིན་ནའང་བྱེ་བྲག་ཏུ་ཧ་ར་བཀར་ཡང་དེའི་ཕྱིའི་ནང་གི་ས་ར་ཤིང་སྤྱི་ཁྱབ་ཀྱི་ནང་གི་ས་ར་དེ་དམིགས་བསལ་གྱི་བསལ་ད་ན་རླུང་ཟེར་རྒྱུ་དེ་བསལ་བཞག་ན་བདུན་རེད། དེ་གི་དེ་འཕྲོ་རི་ཟེར། རི་ཟེར་རྒྱུ་དེ་ངར་ཅིག་རི་མགོ་གི་རི་བོ་གི་རི་རེད། གངས་རི། དཔེར་ན་སྨན་རི་ནགས་རི་ལ་སོགས་པའི་རི་རེད། དེའི་རི་དེ་དེ་གི་ཡིན་རྒྱུ་ས་ཁམས་ཀྱི་བྱེ་བྲག་ཟིག་རེད། དེ་གི་ས་གི་བྱེ་བྲག་ཟིག་རེད། ད་ཡིན་ན་ཡང་རི་ཟེར་རྒྱུ་དེ་དེ་གི་ས་ཟེར་རྒྱུ་དེ་བྱེད་ལས་ཀྱི་ཆ་ནས་དེ་གི་བཀྲ་བ་དང་དེ་གི་བརྟན་པའི་ཆ་ནས་བཞག་ད་འདྲ་ནི། རི་ཟེར་རྒྱུ་དེ་དེའི་དེ་གི་དངོས་པོ་གྲུབ་སྟངས་མི་འདྲ་བ་ཟིག་གི་སྟེང་གི་བཞག་ད་འདྲ། ས་གི་དེ་གི་དབྱིབས་གྲུབ་སྟངས་མི་འདྲ་བ་ཟིག་གི་སྟེང་གི་རི་ཟེར་རྒྱུ་བྱུང་གོ་དྲན་ནི། ད་དེ་ལ་དེ་གི་དེ་ཧ་ར་དབྱེ་སྒོ་གི་ནང་བསྡུས་བཞག་ན། དེ་འདི་དེ་གི་རི་ཟེར་རྒྱུ་ཟིག་ག་བསྡུ་རྒྱུ་དྲན་རྒྱུ་རེད། ད་ལྟ་སྤར་ཁ་བརྒྱད་ད་སྦྱར་ན་ཧ་ལས་པ་དེ་གི་འདི་ནམ་མཁའ་དང་རླུང་དང་རི་ཆ་ག་གོ་རྒྱུ་དེ། དཔེར་ན་སྤར་ཁ་གངས་ཟེར་རྒྱུ་ཟིག་ག་སྤར་ཁ་གངས་དེ་རི་ཟེར། དེ་གི་སྤར་ཁ་གངས་རི་ཟེར། དེ་གི་དེ་འཕྲོ་སྤར་ཁ་ཟོན་རླུང་ཟེར། ནམ་མཁའ་དེ་གི་སྤར་ཁ་ཁེན་ཟེར་གོ་རྒྱུ་དེ་གནམ་ཟེར། དེ་གི་དེ་དག་སྤར་ཁ་ལ་སྦྱར་བའི་ཆེད་དུ་ཡང་འདི་དབྱེ་བ་དེ་ཕྱེ་ཡོང་ནི་རེད། གལ་ཏེ་འདི་དེ་འདི་དུ་འབྱུང་བ་འདི་མོའི་མཚན་ཉིད་གཅིག་ནང་འདུས་ཡོད་ན། འབྱུང་བ་ལྔ་བོའི་ནང་འདུས་ཚར་ན། འདི་ཚོ་ན་འདི་མོ་དམིགས་བསལ་གྱི་དབྱེ་བ་ཕྱེ་མི་དགོས་པ། དེ་གི་ཕྱེ་གི་བསྡད་ན་ད་ཆ་བཤད་རྒྱུ་མི་ཡོད། མེ་ཅིག་བཤད་རྒྱུ་མི་ཡོད། འོ་ཆུ་ཅིག་བཤད་རྒྱུ་མི་ཡོད་བསམ་ན་དེར་དགོས་པ་མེད་ནི། མི་བཤད་རྒྱུ་གི་རྒྱུ་མཚན་འདིའི་སྐབས་ན་མཁའ་རླུང་རི་དེ་གི་དེ་ཕྱེ་སྟོན་དགོས་ཀྱི་དགོས་པ་ཡོད་ནི་རེད། ཆི་ཟིག་གི་དགོས་པ་ཡོད་ཟེར་དུས། སྤར་ཁ་བཤད་པའི་སྐབས་ན་སྤར་ཁ་དེ་ལ་རི་ཟེར་རྒྱུ་ཟིག་དང་རླུང་ཟེར་རྒྱུ་ནམ་མཁའ་ཟེར་རྒྱུ་ཟིག་དེ་གི་སྤར་ཁ་དེ་གི་ཡོང་གི་ཡོད་དྲན་ནི། འབྱུང་བ་ལྔ་དེའི་སྟེང་གསུམ་བཞག་དུས་བརྒྱད་དེ་མིན། དེ་གི་དེ་དེའི་ཆེད་དུ་དེ་གི་དགོས་པ་ཁྱད་པར་ཅན་ནང་བྱས་པའི་སྒོ་ནས་དེ་གི་འདིའི་དེ་གི་མཁའ་རླུང་རི་བསྣན་བདུན་བརྒྱད་སྲིད་ཟེར་རྒྱུ་དེ་དེ་གི་ཡིན་ས་རེད། དེ་གི་མཁའ་རླུང་རི་བསྣན་བདུན་བརྒྱད་སྲིད་གསུངས། ད་དེ་གི་མཚན་ཉིད་བཤད་དེ་འདི་མན་ཆོད་གི། ཤིང་སོགས་རིམ་བཞིན་གཡོ་སྐྲག་དང་། སྐྲག་སྤྱོད་བརླན་ངའི་མཚན་ཉིད་འཛིན་ཟེར། ད་དེ་གི་ཅིག་འབྱུང་བ་དེ་དེ་གོ་དགོས། ད་ཁྱོད་དེ་གི་ཤིང་བཅུ་བཞག་དུས་ཡལ་ག་ལོ་མ་དེ་རྣམ་པའི་ཐུག་ག་ཤར་ཉན་མ་རེད། ཤིང་ཅིག་འབྱུང་རྩིས་གི་ཤིང་མེ་ཟག་ཅག་དེ་དུས་ཅིག་ཆུང་ཆུང་འདྲ། ཤིང་དེ་དུས་ཅིག་ངར་ཅིག་ཡལ་ག་ལོ་མ་འདྲ་ཅིག་མང་གི་དེ་མི་འདྲ་གོ་བའི་ཡག་གི་དེ་འབྲེལ་བ་རྒྱག་ནི་ཅིག་གི་དེ་མི་ཡི་དེ་གི་བྲིས་ཡོད་ནི་ཡག་གི་ད་ནི་དེ་མ་རེད། ད་དེ་འདི་ན་དེ་གི་རིམ་བཞིན་དེ་གི་གཡོ་སྐྲག་ཅིག་དེར་གི་སོང་ཟིག་ག་ད་འདི་ལ་དེ་གི་ཁུར་གི་དེ་གི་ངོ་བོ་དང་བྱེད་ལས། ངོ་བོ་དང་བྱེད་ལས་གཉིས་རེ་གཉིས་རེ་བཞག་རེ་དེ་གི་མཚན་ཉིད་བཞག་རེད། དེའི་ནང་གི་དེ་གི་འདི་ན་བྱེད་ལས་ཆེ་ག་དེ་ལྷ་ན་བཤད་ད་འདྲི། དེ་གི་འདི་ངོ་བོ་དེ་ཡར་བཞག་དགོས་རེད། དེ་གི་དེ་འདི་དཔེར་ན་དེ་གི་ཤིང་སོགས་རིམ་བཞིན་དེ་དེའི་ཤིང་གི་མཚན་ཉིད་བྱེད་ལས་གཡོ་བ་རེད། ཁུར་གི་ངོ་བོ་ཡང་བ་རེད། ཡང་བ། ཡང་འདི་ན་གོ་གི་ཅིག་དངོས་པོ་ལྗིད་ཡང་གི་དེ་གི་ཡང་དེ་ཟེར་ནི་རེད། དེ་གི་རླུང་དེ་ཧ་ཅང་ཡང་མོ་དེ་གི་མི་ཡིན་ནི་རེད། དེ་གི་རླུང་ཁུར་གི་ངོ་བོ་དེ་ཡང་མོ། ཐོགས་རེག་དང་བྲལ་བའི་རང་བཞིན་ཅན་དེ་མི་ཟེར་གོ་ནི་རེད། དེ་དེ་འདི་ཡང་ཞིང་ཟེར། བྱེད་ལས་ཆི་མི་ཟེར་འདི་དེ་གཡོ་བའི་བདག་ཉིད་ཅན་དེ་འགུལ་སྐྱོད་བྱེད་གོ་ནི་བདག་ཉིད་ཅན་དེ་རེད། དེ་དེ་འདི་ད་དེ་རང་གི་ཅིག་འཁོར་འདས་གི་དེ་གི་ཆོས་ཡོངས་རྫོགས་གི་ནང་ན་མདོར་ན་ཡང་བའི་ཆ་དང་ནི་གཡོ་བའི་ཆ་དེ་ཡོད་ཚད་པོ་དེ་ཤིང་གི་ཁོངས་སུ་བསྡུ་སྟོན་གོ་ནི། ཡང་ཞིང་གཡོ་བ་ཤིང་གི་མཚན་ཉིད་ཟེར་བཞག་དེ་གི་སྐྲག་པ་ཟེར་བཞག་དེ་མེ་གི་མཚན་ཉིད་དེ། དེ་ལ་ཡང་ངོ་བོ་དང་བྱེད་ལས་གཉིས་བྱེད་དགོས་གི། ངོ་བོ་ཚ་བ་ཟེར་དེ་མེ་དེ་ཚ་བ་རེད། བྱེད་ལས་སྐྲག་པ་རེད། དེ་གི་བྱེད་ལས་ཁུར་གི་མེ་གི་བྱེད་ལས་ངོ་མ་བོ་དེ་མེ་གི་ཐུན་མོང་མ་ཡིན་པའི་བྱེད་ལས་ཆི་ཟིག་བྱེད་རེད་དེ་སྐྲག་པའི་བྱེད་ལས་བྱེད་ནི་རེད། མེ་གི་དེ་དེ་འདི་འདིའི་ནང་ན་བྱེད་ལས་དེ་བུད་གཏོང་དགོས་ནི་རེད། སྐྲག་པ་ཟེར་གྱི་དེ་མེ་གི་མཚན་ཉིད། དེ་འཕྲོ་དེ་གི་ད་སྲ་བ་ཟེར། ད་འདིའི་འབྱུང་བ་ལྔ་བོའི་དེ་གི་གོ་རིམ་ཟེར་གོ་ག་དེ་གི་གཡོ་སྐྲག་ལ་སོགས་པ་འདི་ཆི་ག་དངོས་པོ་ཆགས་རིམ་གི་དབང་དུ་བྱས་བཤད་ཡོང་གི་ཡོད་ནི་རེད། དཔེ་ཟིག་བཞག་ན་དེ་གི་ཕྱི་སྣོད་ཀྱི་འཇིག་རྟེན་འདི་དེ་གི་དང་པོ་ཆི་གི་བྱུང་རེད་དེ་དུས་རྡུལ་ཕྲ་རབ་ཆི་ག་དེ་གི་གཡོ་ཡི་བྱུང་རེད། གཡོ་ཡི་ཁྱེར་འོང་དུས་དེ་དེ་གི་ད་ལྟ་དུས་འཁོར་དང་ནི་འབྱུང་རྩིས་གཉིས་ཀྱི་བཤད་སྟངས་ཧ་ཅང་འདྲ་བོ་རེད། དེ་གི་གཡོ་བ་ཡི་ཁྱེར་འོང་དུས་དེ་གཡོ་འོང་དུས་དེ་དངོས་པོ་གང་དང་གང་ཡིན་ན་དེ་གི་གཡོ་རྩོལ་བྱས་འོང་དུས་དེ་གློ་བུར་དུ་དྲོད་འབྱུང་སྟོན་ནི་རེད་ཟེར་ནི་རེད། དེ་དེ་རེད་ན་དཔེར་ན་ཅིག་ལག་ཁ་འདྲ་འདི་མིན་འཁྱག་གི་འོ་དུས་ཤེལ་གི་ལག་ཁ་འདིར་གི་བརྡར་བཏང་དུས་དེ་གི་དྲོད་དེ་གི་དེ་རང་བཞིན་གི་ཐོན་ནོ་ག་ཤིང་གི་རྩུབ་ཤིང་འདིར་གི་བརྡར་ན་ཤིང་འདིར་གི་བརྡར་ཁྱོང་དུས་མེ་དེ་གི་འབྱུང་ཁྱོང་རེད། དཔེར་ན་དེ་གི་ད་རྡོ་ལྕགས་ལྕགས་ད་ནི་སྲ་བ་དེ་ཆ་དེ་གི་ད་བརྡབ་པའི་སྟོབས་ཀྱིས་དེ་གློ་བུར་དུ་མེ་ཐོན་འཇོག་རྒྱུ་དེ་དེ་བརྡབ་པ་ཤུགས་དྲག་པའི་སྟོབས་དང་རྫས་དེ་གི་ཚང་སོང་ནི་སྟོབས་ཀྱིས་ཡིན་ནི་རེད། དཔེར་ན་དྲོད་མེ་འབྱུང་བྱེད་ཀྱི་མ། མེ་མ་ཤིང་མིན་སྲ་བ་དེ་ཤིང་གི་རིགས་རེད། དེ་གི་ཡང་བ་དེ་གི་ཤིང་གི་རིགས་ཡིན་ནི་རེད། དཔེར་ན་སྨན་གི་ནང་གི་སྤ་དེ་དེ་གི་ཤིང་གི་སྨན་མཆིན་པའི་སྨན་གི་ནང་འཇོག་ནི། འོ་དེ་རེད། དེ་འདི་དེ་གི་སྲ་བ་དང་ནི་དེ་གི་ལྕགས་ལ་སོགས་པ་དེ་གི་འཕྲད་པའི་སྟོབས་ཀྱིས་དེ་གི་མེ་གློ་བུར་དུ་འབྱུང་སྐྱིད་པོ་དེ་གི་གཡོ་བའི་སྟོབས་ཀྱིས་དྲོད་གློ་བུར་དུ་འབྱུང་ནི་གི་འདི་ན་དང་པོ་གཡོ། དེ་ནས་དེ་གི་དྲོད་བྱུང་ནི་གི་སྲེག་ཟེར། འོ་ད་དེར་གིས་དེ་གི་གསུངས་བཞག་དེ་གཡོ་སྲེག་དང་། དེ་གི་སྲ་བ་ཟེར་བཞག་དེ་འདི་ས་གི་དེ་གི་མཚན་ཉིད་དང་བྱེད་ལས་གཉིས་ཀ་རེད། དེ་གི་མཚན་ཉིད་དེ་ཅིག་ས་གི་མཚན་ཉིད་དེ་དེ་ཡིན་རྒྱུ་སྲ་བ་ཟེར་དེ་ད་ནི་དོན་གི་དེ་གི་བརྟན་པ་དང་སྲ་བ་གཉིས་ཀར་གོ་དེ། ངོ་བོ་བརྟན་པ་ཟེར་ས་དེ་དེ་གི་ལྗི་བའི་དངོས་པོ་དེ་ཆ་ག་དེ་གི་ས་ཟེར་བ་དེ་ལྗི་མོ་ད་དེ་ཁིར་ཀ་མི་གཡོ་ནི། མི་གཡོ་བའི་ཆ་དེ་ལ་དངོས་པོ་རྣམས་ཀྱི་ནང་ན་མི་གཡོ་བ་ཟིག་ཡོད་གོ་ད་དེ་ལ་དེ་གི་ས་གི་ངོ་བོ་ཟེར་གོ། དེ་འཕྲོ་དེ་གི་ཁིར་གི་བྱེད་ལས་ཆི་མོ་ཟིག་འགྲུབ་ཟིག་དེ་སྲ་བ་རེད་ཟེར། ཧ་ར་སྲ་བར་བྱེད་ཀྱི་དངོས་པོ་གང་ཡིན་ན་དང་པོ་དེ་གི་ཧ་ར་ནག་མོ་ཟིག་ཡིན་ན་ད་ནི་དེ་གི་རྗེས་སུ་དེ་གི་ཧ་ར་སྲ་མོ་ལོག་འགྱུར་གྱི་མཐིལ་འགྱུར་གྱི་ཙིག་གོ་ཀྱོ་དེ་ས་གི་བྱེད་ལས་གི་སྟོབས་གི་དེ་གི་ཡོང་གི་ཡོད་ནི་རེད་ཟེར་ནི་རེད། སྲ་ཟེར། དེ་གི་གཅོད་པ་ཟེར་གྱི་གཅོད་པ་དེ་ལྕགས་གི་མཚན་ཉིད་རེད། ད་ནི་འདི་ནམ་མཁའི་མཚན་ཉིད་རེད། དོན་གི་ནམ་མཁའ་དང་ནི་དེ་གི་ནམ་མཁའི་ཁམས་ཟེར་གྱི་དེ་འབྱུང་རྩིས་གི་སྐབས་ན་ལྕགས་གི་ཁམས་ཟེར་སྟོན་ནི། དེ་དེ་འདི་གཅོད་དུས་དེ་ནམ་མཁའ་གི་ཅང་མི་གཅོད་ད་བསམ་ན་མི་ཆོག་གཅོད་ནི་རེད། ད་ལྟ་ཁ་སང་ཁྱེད་རྣམ་པ་བཤད་ད་ད་ནི་དཔེར་ན་འབྱེད་ཅིང་གཅོད་པ་ནམ་མཁའི་མཚན་ཉིད་དེ་ན་འབྱེད་ཅིང་གཅོད་པ་ལྕགས་ཀྱི་མཚན་ཉིད་དེ་ན་གཅིག་རེད། ལྕགས་ནམ་མཁའ་གི་ཆི་ཟིག་བྱེད་དུས་དེ་དངོས་པོ་གཞན་དུ་འདི་ན་མ་བྱུང་བའི་དངོས་པོ་དེ་ལ་གོ་འབྱེད་པར་བྱེད་ནི་རེད། ནམ་མཁའི་འབྱེད་པ། གཅོད་པ་དེ་དེ་གོ་འབྱེད་ཚར་བ་ནི་ཁུར་གི་ད་ནམ་མཁའ་གི་དེ་སྔན་ཆད་མེད་ཀྱི་དངོས་པོ་དེ་ད་འདི་དེ་གི་ནམ་མཁའ་གཞི་གཞན་ཟིག་ག་དེ་གི་བྱུང་ཚར་རྒྱུ། དེའི་སྟེང་ང་ད་དངོས་པོ་གཞན་ཟིག་བྱུང་ཁ་ཉན་ནི་མ། དེ་དེ་གི་འབྱུང་རྩིས་གི་བྱ་ལུགས་གི་དབང་དུ་བྱས་ན་གཅོད་པ་ཟེར་རེད། དེ་དངོས་པོ་གཞན་ལ་གོ་འབྱེད་ཅིང་དེ་ལས་གཞན་པའི་དངོས་པོ་མཚམས་གཅོད་པར་བྱེད་པ། དེ་མོ་ཟིག་ག་དེ་གི་ད་འདི་ཡི་དེ་གི་དེ་ལྕགས་ཀྱི་མཚན་ཉིད་ཟེར་དེ་གི་དེ་ནམ་མཁའི་མཚན་ཉིད་དང་ལྕགས་ཀྱི་མཚན་ཉིད་གཉིས་ཀ་གཅིག་སུ་བསྡུས་དེ་གི་བཤད་ན་ཡག་ནི་རེད། དེ་གི་གཅོད་ཟེར། དེ་གི་ད་ཆུའི་མཚན་ཉིད་བཤད་དུས་བརླན་ཟེར་དུས་དེ་གི་ད་གཤེར་ཞིང་བརླན་པ་ཟེར། དེ་གི་གཤེར་བ་ཟེར། གཤེར་བ་ཟེར་རྒྱུ་དེ་ཆུའི་ངོ་བོ་དེ་གཤེར་བའི་རང་བཞིན་ཅན་ཟིག་དེ་གི་ཡིན་ན། གཤེར་བ་ཟེར་དུས་ད་ཆི་ཟེར་རྒྱུ་ཆི་གི་དེ་ག་ར་ཆུ་འདྲ་འདྲ་ད་ཁིར་ཀ་གཤེར་ཟེར་ན་དེ་གི་དྭངས་མོ་ཟེར་རྒྱུ་གི་དོན་དག་རེད། དེ་གི་དེ་གཤེར་བ་རེད། དེ་འཕྲོ་དེ་གི་བརླན་པ་ཟེར་དུས་ བྱེད་ལས་དེ་བརླན་ཡོང་གི། དངོས་པོ་རྣམས་དེ་དང་པོ་སྐམ་པོའི་རང་བཞིན་ཅན་ཟེར་ན་ཆུ་དང་ཕྲད་ཡོང་ན་དེས་དེ་གི་དངོས་པོ་གཞན་དང་གཞན་པ་གང་དང་གང་ཡིན་ན་རས་གི་སྟེང་ང་སོང་ན་ཤིང་གི་ཤོག་བུའི་སྟེང་ལ་སོགས་པ་གང་ང་ཆུ་འཕྲད་སོང་ན་དེའི་དངོས་པོ་དེ་དེ་ག་ར་བརླན་འགྱོ་ག་དེ་གི་ད་དེ་ཁུར་གི་བྱེད་ལས་ཡིན་ནི་གི་རེད་ཟེར་ཏེ་དེ་གི་བརླན་ལྔའི་མཚན་ཉིད་འཛིན་ཟེར་དེ་འབྱུང་བ་ལྔ་བོའི་མཚན་ཉིད་དེ་དེ་ལྟ་བུ་ཟེར། མཚན་ཉིད་འཛིན། བྱེད་ལས་མ་འཁྲུགས་ཟེར་ཏེ་ད་དེའི་བྱེད་ལས་ལྔ་བོ་དེ་མ་འཁྲུགས་ན་ཟེར་ཏེ་དེ་གི་ལུས་གི་ད་ཕྱི་ནང་གཉིས་ཀ་སྦྱར་ན་ཉན་གི། དེ་གི་མ་འཁྲུགས་ན་བདེ་བ་སྟེར་ཞིང་ཟེར་ཏེ་ཕྱིའི་འབྱུང་བ་གི་དབང་དུ་བྱས་ན་ཕྱི་རོལ་གི་དེ་གི་འབྱུང་བ་རྣམས་ཕྱི་རོལ་གི་འཇིག་རྟེན་འདི་དེ་གི་ཤིང་མེ་ས་ལྕགས་ཆུ་ལྔ་བོས་གྲུབ་ཡོད་ནི་རེད། ཡང་བྲག་ད་ལྟ་སྤྲ་བ་དེ་གི་ད་འདི་བརླན་གཤེར་ལ་སོགས་པས་གྲུབ་ཡོད་དེ། ཡོད་དུས་དེའི་དངོས་པོ་དེ་ཆ་མཉམ་མི་དེ་གི་བསྡད་བསྡད་ན་ཕྱི་རོལ་གི་དེ་གི་འཇིག་རྟེན་འདི་འཁྲུགས་ནི་མ་རེད་ཟེར་ནི། གལ་ཏེ་དེའི་ནང་གི་དེ་གི་དཔེར་ན་རླུང་འཁྲུགས་བཞག་ན་འཇིག་རྟེན་གི་ཁམས་མ་རླུང་ལྡང་གོ་དྲི། དེ་འཕྲོ་ཆུ་འཁྲུགས་ན་ཆུ་ལུད་དུ་ཁྱེར་འོང་ནི། ཆུ་དེ་གི་ཚད་ལས་དེ་གི་བརྒལ་འོང་ན་ཆུ་ལུད་ཡོང་གོ་དྲི། ཆུ་སྐམ་པོ་སོང་ན་ཆུ་སྐམ་མི་ནི་དཔེར་ན་དེ་གི་དངོས་པོ་རྣམས་གྲམ་གང་གི་ལོག་འགྱོ་རྒྱུ་ལ་སོགས་པ། དེ་དེ་གི་གཡོ་བའི་སྟོབས་ཀྱིས་གཡོ་བ་སྟོབས་སུ་ཁྱེར་འོང་དུས་ས་གཡོ་ལ་སོགས་པ། དེ་དེ་མི་ཆ་ག་དེ་གི་བྱུང་གོ་དྲི་ནི། ཕྱི་རོལ་གི་འཇིག་རྟེན་གི་ཁམས་མ་འབྱུང་བ་མ་འཁྲུགས་ན་དེ་གི་དེ་བདེ་བ་སྟེར་ནི་རེད། འབྱུང་བ་འཁྲུགས་ན་དེ་གི་ད་མི་འདོད་པ་སྟེར་ནི་རེད། དེ་གསུངས་རེད། དེ་གི་བྱེད་ལས་མ་འཁྲུགས་བདེ་སྟེར་ཞིང་། དེ་ནང་ང་སྦྱར་ན་དེ་ཨ་ན་མ་ན་རེད། ནང་གི་འབྱུང་བ་ལྔ་བོ་ཤིང་མེ་ས་ལྕགས་ཆུ་ལྔ་བོ་དེ་མིའི་ལུས་ཁམས་ཡོངས་རྫོགས་དེ་ཤིང་མེ་ས་ལྕགས་ཆུ་ལྔ་གི་དེ་གི་གྲུབ་ནི་རེད། དེ་ཡིན་དུས་དེ་གི་དེ་ཤིང་མེ་ས་ལྕགས་ཆུ་ལྔ་བོ་དེ་མ་འཁྲུགས་ག་ཆ་མཉམ་མི་དེ་གི་བསྡད་བསྡད་ན་ནད་འབྱུང་ནི་མ་རེད། དེ་ལྟ་དེ་གི་ད་འཁྲུགས་གི་ཁྱེར་འོང་ན་དེ་གི་དེ་ནད་ཟེར་རྒྱུ་འབྱུང་ནི་རེད། དེ་ན་ནད་ཟེར་རྒྱུ་དེ་ཆི་ཟིག་ག་ཟེར་རྒྱུ་ཟེར་དུས་ད་ལྟ་ནད་ཟེར་རྒྱུ་དེ་དེ་གི་བོད་ཀྱི་གསོ་བ་རིག་པའི་ནང་ན་དེ་གི་རྒྱུ་དེ་གི་ད་རླུང་མཁྲིས། རྒྱུ་དེ་གི་དེ་འདོད་ཆགས་ཞེ་སྡང་གཏི་མུག་དང་དུག་གསུམ་འདྲེས་པ་དེ་ནི་བཞིའི་སྟོབས་ཀྱིས། ལུས་ཀྱི་སྟེང་ནད་ཆི་ཟིག་དེ་གི་བྱུང་གོ་དྲི་ཟེར་དུས་དེ། འདོད་ཆགས་ཞེ་སྡང་ཆ་གིས་དེ་གི་འདོད་ཆགས་ཀྱི་སྟོབས་ཀྱིས་རླུང་ནད་བྱུང་གོ་ནི། ཞེ་སྡང་གི་སྟོབས་ཀྱིས་མཁྲིས་པའི་ནད་དམ་ཚ་བའི་ནད་བྱུང་གོ་ནི། དེ་འཕྲོ་གཏི་མུག་གི་སྟོབས་ཀྱིས་བད་ཀན་གྱི་ནད་བྱུང་གོ་ནི། དེ་འཕྲོ་དེ་གི་ད་དུག་གསུམ་འདུས་པའི་ཆ་མཉམ་པའི་དུག་གསུམ་འདྲེས་པའི་སྟོབས་ཀྱིས་དེ་གི་དེ་ད་ལྟ་དེའི་དེ་གི་འབྱུང་བ་ལྡན་འདུས་ཀྱི་ནད་ཟེར། ལྡན་པ་དང་འདུས་པའི་ནད་ཟེར་ན། ལྡན་པའི་ནད་ཟེར་ན་འབྱུང་བ་གཉིས་རེ་འདུས་བཏང་ནི་ནད་ཅིག་མྱིང་ང་ལྡན་པའི་ནད་ཟེར་ཏེ། འབྱུང་བ་གསུམ་པོ་འདུས་བཏང་ནི་ནད་ཅིག་མྱིང་ང་འདུས་པའི་ནད་ཟེར་ཏེ། དེ་གི་དེ་འབྱུང་བ་ལྡན་འདུས་ཀྱི་ནད་ལ་སོགས་པ་དེ་གི་ནད་སྐྱེ་དོན་ནི་རེད་ཟེར་ཏེ། དེ་གི་འཁྲུགས་ནིའི་སྟོབས་ཀྱིས་དེ་གི་ཕྱིར་འདི་བྱེད་ལས་འདི་ཆ་ག་འཁྲུགས་གི་བྱུང་དུས་ལུས་ཁམས་ཀྱི་འབྱུང་བ་དེ་མ་མཉམ་དུས་དོ་མ་མཉམ་དུས་ཟེར་གྱི་རེད། དེ་གི་ནད་དང་ཟེར་ཟིག་ག་དེ་འཕྲོ་ཡེ་འབྲོག་ཟེར་ཏེ། ཡེ་འབྲོག་ཟེར་རྒྱུ་དེ་དེ་གི་ད་ཁིར་གི་འབྱུང་རྩིས་ཀྱི་ནང་ན་བཤད་དོ་ནི་ཟིག་རེད། དེ་གི་དེ་འདི་ཡེ་འབྲོག་ཟེར་རྒྱུ་དེ་ཡིན་རྒྱུ་ཆི་ཟིག་རེད་ཟེར་དུས་དེ་འདྲེ་ལྷ་འདྲ་འདྲ། ད་དེ་མོ་དེ་གི་དཔེར་ན་དེ་གི་མི་མ་ཡིན་གྱི་རིགས་སུ་གྱུར་པ་གི་དེ་གི་གནོད་བྱས་ད་དེ་ནི་གློ་བུར་དུ་དེ་གི་ལུས་ཀྱི་འབྱུང་བ་འཁྲུགས་རྒྱུ་དེ་མོ་ཟིག་ཡོང་རྒྱུ་རེད། ཡིན་རྒྱུ་ད་མི་སྣང་བའི་དེ་གི་དེ་ལྷ་གི་དེ་གི་གནོད་བྱས་ནི་གནོད་བྱས་ནི་ཟིག་འཇོག་གོ་རེད། ཡེ་འབྲོག་ཟེར་རྒྱུ་དེ་དེ་མོ་ཟིག་གོ་དགོས་རེད། ད་ཅི་དེ་གི་གདོན་དང་ཡེ་འབྲོག་ཟེར་གི་ཅིག་ཡེ་འབྲོག་360་ཟེར་རྒྱུ་ག་ཡེ་འབྲོག་ཟེར་ན་ཆི་ཟེར་རྒྱུ་ད་ལྷ་འདྲེ་གདོན་གི་གནོད་བསྐྱལ་ནི་ཟིག་དེ་གི་གནོད་བྱས་ད་དེ་དེའི་སྟོབས་ཀྱིས་འབྱུང་བ་འཁྲུགས་བཏང་ནི་ཟིག་ཟེར་གོ་རེད། ཡེ་འབྲོག་ཟེར་རྒྱུ་དེ་གདོན་ནི་དེ་འབྱུང་བ་འཁྲུགས་ནི་ཟིག་ཡིན་ནི་མ་རེད། གདོན་དང་ཡེ་འབྲོག་གཉིས་ཀ་ཁ་ཁ་རེད། ཡེ་འབྲོག་དེ་རྒྱུ་དེ་གི་ལྷ་སྲིན་ད་འདྲེ་དང་མི་མ་ཡིན་ལ་སོགས་པའི་བྱས་བཞག་མི་སྣང་བའི་དེ་གི་ལྷ་སྲིན་ཟིག་གི་བྱས་བཞག་ནས་ན་ད་ནི་ཁུར་གི་ངོ་བོ་འདྲ་བོ་འབྱུང་བ་འཁྲུགས་དོན་ནི་དེ་མོ་གི་ནད་ཟིག་ག་དེ་གི་དེ་འདི་འབྱུང་རྩིས་ཀྱི་སྐབས་ན་ཡེ་འབྲོག་ཟེར། དབྱེ་ན་དེ་གི་360་ཐམ་པ་ཡོད་ཟེར་ཏེ་དེ་གི་ཡེ་འབྲོག་དེ་གི་གཤེད་བཞིས་བྱོད་ཅེས་ད་དེ་གི་ད་རུང་གདོན་ཟེར་རྒྱུ་ཟིག་ཡོད་རེད། དེ་གི་གདོན་ཟེར་རྒྱུ་དེ་ཆི་ཟིག་ག་ཟེར་རེད་ཟེར་དུས་གདོན་ཟེར་རྒྱུ་དེ་དེ་གི་ད་ཕྱི་རོལ་གི་དེ་གི་ལྷ་ལ་སོགས་པ་འདྲེ་ལ་སོགས་པ་འདི་མོ་གིས་སྐྱེ་གོ་རེད། རང་གི་རྣམ་རྟོག་གི་སྟོབས་ཀྱིས་བྱུང་གོ་རེད། མཚམས་ལ་ལ་ཟིག་ན་ཅང་ལྷ་འདྲེ་ཕྱི་རོལ་གི་དེ་གི་གནོད་མ་བསྐྱལ། རང་གི་རྣམ་རྟོག་གི་སེམས་ཀྱི་འཛིན་སྟངས་གི་སྟོབས་ཀྱིས་ས་ས་གཅིག་གི་གཅིག་མི་ཉན་རྒྱུ་དེ་མོ་དེ་གི་ཡོང་སྟོན་རྒྱུ་དེ་གི་ད་ནད་དེ་མོ་སྐྱེ་གཏོང་རྒྱུ་དེ་ཡོད་ནི་རེད། དེ་གི་ཅིག་གི་བོད་གི་གསོ་བ་རིག་པའི་ནང་ན་དེའི་མྱིང་ང་ཀུན་བརྟགས་གདོན་གྱི་ནད་ཟེར་རེད། དེ་གི་ནད་དེ་གི་ནད་རིགས་404་གི་ནང་ན་ཀུན་བརྟགས་གདོན་གྱི་ནད་101་ཡོད་ནི་རེད། འཕྲལ་བྱུང་རྐྱེན་གྱི་ནད་101་ཡོད་ནི་རེད། དེ་འཕྲོ་དེ་གི་འབྱུང་བ་ལྡན་འདུས་ཀྱི་ནད་101་ཡོད་ནི་རེད། རང་བཞིན་སྔོན་ལས་ཀྱི་ནད་101་ཡོད་ནི་རེད། དེའི་ནང་གི་དེ་གི་ཀུན་བརྟགས་གདོན་གྱི་ནད་ཟེར་རྒྱུ་དེ་དེ་མོ་རང་གི་རྣམ་རྟོག་གི་སྟོབས་ཀྱིས་དེ་མོ་བྱུང་། གདོན་ནི་ཅི་ག་ཡོང་ནི་བཞག་ནི་འདྲ་འདྲ། སྐར་མ་དེ་གི་ཅིག་ཤེས་མི་ཤེས་ཟེར་ནི་འདྲ། འདི་མོ་གི་སྟོབས་ཀྱིས་ཅིག་དེ་མོ་དེ་མངོན་སུམ་ཚད་མ་ཡོང་ནི། ད་ལྟ་ཅང་ཡིད་མི་ཆེས་ས་དེ་གི་མི་འགྱོ་ནི། ད་དེང་སང་མང་ཆེ་བ་ཟིག་ཕྱིར་གི་དེ་གི་ལ་ཕྱི་དེ་དེ་མོ་གི་ཅིག་སློབ་གྲྭ་ན་འདི་མོ་ཅིག་ག་ཅང་ནང་བསྟན་དང་བོད་གི་སྲོལ་རྒྱུན་གི་རིག་གནས་ཅིག་ག་ཨ་ཙི་གོམས་ཆ་མེད་ནི་ཆ་གི་ཚན་རིག་གི་དེ་གི་ཅིག་སྦྱང་བ་ད་ཚན་རིག་ཅང་མཐར་ཕྱིན་པ་ཤེས་མ་ད་ཅིག་ཚན་རིག་དང་མི་མཐུན་པ་ཡིན་ཆ་གི་ཅིག་བོད་གི་དེ་གི་སྲོལ་རྒྱུན་འདྲ་འདྲ་འདི་མོ་མང་ཆེ་བ་ཟིག་དེ་གི་ཧ་ར་དོ་རྐྱང་འདྲ་འདྲ་དེ་མོ་བཤད་དྲི། ད་ནི་དེ་མི་ཆ་ནོར་འཁྲུལ་རེད། འདི་ཆ་དེ་གི་ཁས་མི་ལེན་རང་ལེན། འདི་ཆ་གི་དྲ་མོ་དེ་ཚན་རིག་གི་དེ་གི་ད་དཔྱད་པ་བྱེད་མི་ཐུབ་ཀྱི་དེ་གི་དངོས་པོ་ཟིག་དེ་གི་ཡིན་དགོས་ཀྱི། དཔེ་ཟིག་བཞག་ན་གི་ཅིག་གི་བྱིས་པ་མཚན་ངུ་བཤད་ནི་ལྟ་བུ་ཟིག་རེད། ཞ་ཡི་ཆུང་ཆུང་ཆ་མཚན་ངུ་ཡི་དུས་དེ་བོད་གི་དེ་གི་ད་གསོ་བ་འདི་བོད་གི་དེ་གི་འབྱུང་རྩིས་གི་ནང་ན་བྱིས་པའི་གདོན་ཆེན་15ཟེར་གྱི་དེ་ཁིར་ཀ་ལོ་དེ་གི་ཟླ་བ་དང་པོ་གཉིས་པ་དེ་ཁྱད་པར་ཡོད་དེ། དེ་གདོན་ཆ་ག་ཡོང་ལུགས་ག་དེ་དེ་ཡིན་ནི་རེད། ད་དེ་ཆི་ཟིག་གི་བཅོས་དགོས་རྒྱུ་དེ་སྨན་གི་རྩ་བ་ནས་བཅོས་རྒྱུ་མ་ཞ་ཡི་ངུས་ནོ། དེ་ན་ཆི་ཟིག་གི་བཅོས་དགོས་རྒྱུ་དེ་བ་ད་དེ་གི་གདོན་ཆེན་15ཟེར་གྱི་འཛིན་རྒྱ་ཀ་དེ་གི་དེ་མོ་བ་ཞོག་ད་ཡ་ས་ས་གཅིག་གི་དེ་གི་དེ་མེད་རྒྱུ་རེད། དེ་ཆགས་མེད་རིན་པོ་ཆེ་ཚོས་དེ་གསུང་བ་ཀ་དེ་བཀའ་གཏེར་ཡོངས་རྫོགས་ཀྱི་དགོངས་པ་ཟེར་རབ་གྲུབ་ད་བྱིས་པའི་གདོན་ཆེན་15ཟིག་འདི་ཚར་གཅིག་འཕངས་བཞག་ན་ལོ་15འི་བར་གྱི་བཀག་སེལ་འགྱུར་བ་བཟོས། དེ་དེ་མི་གསུང་རེད། ད་དེ་བསམ་གྱིས་མི་ཁྱབ་པ་བཞི་ཟེར་གྱི་ཟིག་བཤད་རྒྱུ་རེད། དེ་གི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར། ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར། འཆག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར། དེ་བཞིན་གཤེགས་པའི་སྤྱོད་ཡུལ་བསམ་གྱིས་མི་ཁྱབ་པ་ཟེར་གྱི། བློ་ཡུལ་ར་ཤར་གྱི་མེད་ནི་དེ་མིན་དེ་གི་ད་ཁིར་ཀ་བསམ་གྱིས་མི་ཁྱབ་པ་བཞི་བོ་གི། དེ་འདི་དེ་གི་ཏིང་ངེ་འཛིན་གྱི་ནུས་པ་ཟེར་གྱི་དེ་ངར་ཅིག་གི་སྒོམ་རྒྱབ་ད་དེ་གི་ད་འདྲ་མི་འདྲ་དེ་གི་བྱུང་གོ་དེ། དཔེ་ཟིག་བཞག་ན་དེ་གི་རྣལ་འབྱོར་བ་རྣམས་གི་དེ་གི་ད་རྟོགས་པ་མཐར་ཕྱིན་ནི་ཏིང་ངེ་འཛིན་མཐར་ཕྱིན་དུས་ཆུའི་དེ་གི་ཏིང་ངེ་འཛིན་མངོན་དུ་གྱུར་སོང་དུས་དངོས་པོ་ཐམས་ཅད་ཆུར་བསྒྱུར་དོན་འགྱུར། སའི་ཏིང་ངེ་འཛིན་མངོན་དུ་གྱུར་སོང་དུས་དངོས་པོ་ཐམས་ཅད་སྲ་བའི་བདག་ཉིད་ད་དེ་མི་ལ་རས་པའི་བསྒྱུར་ད་ལྟ་ཁྱེད་རྣམ་པས་མི་ལ་རས་པའི་རྣམ་ཐར་ནང་དུ་ད་དཔེར་ན་དེ་གི་ནམ་མཁའ་ལ་སྐྱིལ་ཀྲུང་གིས་སའི་དངོས་པོ་བསྒྱུར་ནི་རེད། སྲ་བའི་དངོས་པོ་བསྒྱུར་ཏེ། བྲག་གི་ནང་ཟངས་ཐལ་དུ་སོང་བ་དེ་གི་དངོས་མེད་ནམ་མཁའི་ངོ་བོར་བསྒྱུར་ཏེ། དེ་ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་ཏེ། དེ་མྱིང་ང་དེ་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱུང་གོ་ཏེ། དེ་འཕྲོ་དེ་གི་དེ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་དེ་སྨན་རེད་དེ། འུ་ཅག་འདི་ར་ཕྱི་རོལ་གྱི་རྩྭ་སྨན་འདྲ་ཡར་མར་དག་ཐོབ་དང་སྨན་པ་ཆེ་གི་དེ་དང་རྡུང་བ་ཟིག་འཐུང་བཏང་དུས་ན་སེལ་རྒྱུ་བ་དེ། དེ་ལྟར་འཆི་བ་རོ་དེ་དེ་སྨན་ཆེ་གི་ནང་ན་ཧ་ར་བལྟས་བསྡད་ན་ཅང་རིག་གི་མ་རེད་དེ། དེའི་ནང་ན་མཁྲིས་ནད་སེལ་འགྱུར་གྱི་ཟིག་ཅང་རང་ང་ཐ་འདྲ་འདྲ་ཟིག་རེད། རང་ལྡུམ་བུ་ཆ་ཟིག་གཏོང་བོ་དེ་གི་བཞིན་ནི་རེད། ད་དེ་དེ་དེ་འཐུང་བཏང་དུས་ན་སེལ་འགྱོ་བ་དེ་མངོན་སུམ་ཚད་མ་ཡིན་ནི་རེད། དེའི་མྱིང་ང་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་དེ་དེ་གི། དེ་འཕྲོ་འཆག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ད་གི་ཚེ་ད་ལྟ་ངས་འདི་ན་བྱ་གོ་ཀྱོག་ལྟོ་ཆི་ག་ཟེར་ནི་རེད། དེ་གི་ལྟོ་འཆག་བྱེད་དེ་གི་འདི་མི་གཅིག་ལྟོ་ནི་ཁྱེར་འོང་དེ་མི་དེ་གི་དེ་དུས་ས་ས་ཞིག་གི་དེ་ཁུར་ག་ཧ་ར་དེའི་རིམ་རྐྱེན་འདི་སེལ་འགྱོ་རྒྱུ་དེ་མི་ཟིག་ཡོང་གོ་རྒྱུ་དེ་འཆག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད། ད་དེ་ལ་དེ་གི་ནང་གསེས་མང་མང་ཡོད་རེད། དེ་གི་འཆག་བྱེད་དེ་ལ་དེ་གི། དེ་མི་ཟེར་རེད་དེ། དེ་གི་དེ་བཞིན་གཤེགས་པའི་སྤྱོད་ཡུལ་བསམ་ད་དེ་སངས་རྒྱས་ཀྱི་དེ་གི་སྐུ་གསུང་ཐུགས་ཀྱི་གསང་བ་ཟབ་མོ་དེ་བསམ་གྱིས་མི་ཁྱབ་པ་རེད། དེ་དེ་ཅང་ཞིག་དེ་གི་སོ་སོའི་སྐྱེ་བོའི་དེ་གི་བློའི་སྤྱོད་ཡུལ་ཡིན་ནི་མ་རེད། དེ་གི་དེ་དེ་མི་ཟེར་རེད། དེ་གི་ད་དེ་ཡིན་དུས་འདི་ཆ་གི་དྲ་མོ་དེ་དེ་མི་བསམ་གྱིས་མི་ཁྱབ་པ་རེད། ཡིད་ཆེས་དགོས་ནི་རེད། དེ་གི་གོ་ན་དེ་གི་འདི་ཆ་ཡིད་མ་ཆེས་རང་ཆེས་གི་དེ་གི་ཡིན་ནི་རེད། མངོན་སུམ་མ་དེ་གི་ཡོང་གོ་ནི་ཟིག་དེ་གི་འཚོ་བའི་ནང་ན་དེ་གི་ཡོང་གི་ཡོད་ནི་ཟིག་རེད། དེ་གི་མང་ཚོགས་ཆ་གི་ན་ཀིར་ཅིག་གི་ཅིག་གི་དེ་གི་འདི་ན་ད། ཆི་ཟིག་གོ་འགྲོ་གཙུག་ལག་གི་རིག་གནས་སྦྱངས་ད་ད་དེ་སྤྱི་ཚོགས་ཀྱི་སྟེང་གོམས་ཅང་ཨ་ཙི་ཉམས་མྱོང་མེད་དེ། སྤྱི་ཚོགས་ཀྱི་སྟེང་སོང་སོང་ད་ནི་གི་ཅིག་གཙུག་ལག་རིག་གནས་མི་ད་རུང་དེ་ལྟ་སྟོན་བྱ་ནི་མི་ཉག་གི་ཉག་ཁིར་ཆ་དེ་ཆ་ཉག་ནི་ཡ། དེ་ཆ་ཤེས་དུས་ཁིར་ཆ་ཧ་ན་ཐོག་གོ་དེ་མངོན་སུམ་ཚད་མ་འབྲས་བུ་མྱང་མྱོང་འབྱུང་གོ་ནི་དེ་ཁིར་ཆ་ཡིད་ཆེས་སྐྱེ་བསྡད་དོ་ནི་དེ་དེ་མི་ཟེར། ད་དེ་འདི་དེ་གི་འདི་ན་ཡང་དེ་གི་ད་ཡེ་འབྲོག་ཟེར་རྒྱུ་དང་གདོན་ཟེར་རྒྱུ་ཟེར་རྒྱུ་ད་དེ་ཆ་དེ་གི་དེ་མི་འདྲ་བཤད་གོ། ད་གདོན་ཟེར་རྒྱུ་མེད་གི། ད་གདོན་ཟེར་རྒྱུ་དེ་ཡེ་འབྲོག་གི་བྱེ་བྲག་ཟིག་རེད། དེ་གི། དེ་སོང་རེད། དེ་གི་གཤེད་བཞིའི་བཤོད་ཟེར། ད་གཤེད་བཞིའི་བཤོད་ཟེར་རྒྱུ་དེ་དེ་གི་ཆི་ག་ཟེར་རེད་ཟེར་དུས་དེ་གི་ད་འདི་ཅིག་བོད་གི་དེ་གི་ལབ་ཤིག་གི་གཤེད་བཞི་ཟེར་རྒྱུ་དེ་ཅིག་དེ་གི་འདི་དེ་གི་ལུས་དེ་གི་དགྲ་གཤེད་བཞི་བོ་དེ་མེད་ཟེར་རེད། དེ་གི་ཟེར་བོ་གི་ད་དེ་ཡིན་མེད་གི། ད་འདི་རྒྱུད་སྡོང་པོ་གི་འདི་ད་ནི་འབྱུང་རྩིས་གི་རྒྱུད་མང་ཟིག་གི་ནང་ན་འདི་གཤེད་བཞི་ཟེར་རྒྱུ་དེ་ལོ་ཟླ་ཞག་དུས་ཚོད་བཞི་དེ་བཀག་ཐོག་ག་ཐོན་བཞག་ནོ་མྱིང་དེ་ཟེར་ནི་རེད་ཟེར་བ་གི། དེ་ལོ་ཟླ་བཞིའི་བཀག་ཐོག་ག་ཐོན་ནོ། ལོ་ཟླ་བཞིའི་བཀག་ཐོག་ག་ཐོན་ཟེར་ན་ཆི་ག་ཟེར་དུས། ལོའི་བཀག་ཐོག་ག་ཐོན་ནི་དེ་དཔེར་ན་ད་ལོ་བོ་གནམ་ལོ་དེ་ད་ནི་ཁྱོད་དེ་གི་དཔེར་ན་སྲོག་ལུས་དབང་ལོངས་ཡོངས་རྫོགས་འགྲམ་ཁྲི་ད་ལོག་འགྱོ་རྒྱུ་ཡོང་ཡོད་ཡོད་ཀྱོ་དེ་ཐང་རེ་ཐང་རེ། དེའི་མྱིང་ང་དེ་གི་གནམ་ལོ་རྒྱལ་པོའི་བཀའ་བབས་ཟེར་དེ། དེ་གི་གནམ་ལོ་རྒྱལ་པོའི་ཁྱོད་མ་ར་ཆད་པ་ཆོད་ཙིའི་བཀའ་བབས་ཚར་དེ། དེ་གི་འོ་དེའི་མྱིང་ང་དེ་གི་ལོའི་བཀག་ཟེར་ནི་རེད། བེ་ཆི་གི་དེ་གི་འདོན་ཆ་ཆ་གི་ནང་ན་གནམ་གྱི་དར་ཁ་ཐེབས་པ་ལོག་ཟེར་གྱི་བཟོ་ཀྱོ་དེ་ཟེར་ནི་རེད། གནམ་ལོ་རྒྱལ་པོའི་བཀའ་བབས་སྲོག་ལུས་དབང་ལོངས་ཡོངས་རྫོགས་འགྲམ་ཁྲི་གི་ལོག་སོང་ནོ། འོ་དེ་དེ་ལོའི་བྱེད་ཟེར་དེ། དེའི་མྱིང་ང་ལོའི་བྱེད། གནམ་ལོ་རྒྱལ་པོའི་བཀའ་བབས་ཟེར་ཏེ་གནམ་གྱི་དར་ཁ་ཐེབས་པ་ཟེར་ནས། དེ་འཕྲོ་དེ་གི་དཔེར་ན། ཟླ་བའི་དེ་གི་ཡང་། སྲོག་ལུས་དབང་ལོངས་བཞི་བོ་ད་ཡང་ཁྱོད་སྲོག་ལུས་དབང་ལོངས་བཞི་བོ་དེ་དེ་གི་དཔེར་ན་འགྲམ་ཁྲིད་གི་ལོག་འགྱོ་རྒྱུ་ཚོ་དེ་དེ་ལོ་ལོ་ལོག་རྒྱུ་དེ་བཞི་བཞག་དགོས་ཟེར་ཡ་གི། དེ་གི་གནམ་ལོ་དེ་གི་སྲོག་ལུས་དབང་ལོངས་བཞི་བོ་དེ་དེ་གི་འགྲམ་ཁྲིད་གི་ལོག་ཚར་ནི་ཟིག་གི་ཟླ་བ་གང་ཡང་རུང་བ་ཟིག་གི་ནང་ལོག་ན། ད་རྩིབ་ས་ངོ་མ་བོ་དེ་ཡིན་དུས་བཤད་ན་ལོ་གཅིག་ག་དེ་ལོ་གནམ་ལོ་ཧ་ར་ལོ་གཅིག་འགྲིག་དུས་ད་འདྲི་ད་ནི་ད་བྱེ་བྲག་ཟླ་བ་བརྩིས་ཡོང་དུས་ཨོ་ཟླ་བ་འདིའི་ནང་ཡིན་ཙིག་བསམ་རྒྱུ། ཟླ་བ་བློན་པོའི་མཆུ་བསྡུར་ཟེར་ཏེ་དེ་གི་གནམ་ལོ་རྒྱལ་པོའི་སྐབས་ཟླ་བ་བློན་པོའི་དེ་གི་ད་མཆུ་དེ་ད་བློན་པོ་ཆ་གྲོས་ཡིན་ནི་ད་ཁྱོད་སྲོག་ལུས་དབང་ལོངས་ཕྲ་མ་བཏབ་ཟེར། ད་དཔེར་ན་དེ་ཟེར་གོ་བ་དེ་དེ་མི་ཟེར་རེད། དེ་དེ་གི་དེ་ཟླ་བའི་བཀག་ཟེར་ནི་རེད། དེ་འཕྲོ་དེ་གི་ད་དེའི་ཟླ་བ་དེའི་ནང་གི་ཞག་གང་རེད་དེ་དེའི་ཟླ་བ་དེའི་ནང་གི་ཞག་ཆ་ར་བརྩིས་ཡ་ན་ད་ཟླ་བ་གཅིག་གི་ནང་ང་ དེ་སྲོག་ལུས་དབང་ལོངས་བཞི་དེ་དེ་གི་ནག་པོ་ལོག་འགྱོ་རྒྱུ་ཟིག་འགྲན་འཁྲུལ་གི་ལོག་འགྱོ་རྒྱུ་ཟིག་ཡོད་དེ། དེ་དེ་གི་དེ་ཞག་པོ་དམག་མིའི་དམག་གྲངས་ཟེར་ནི། དེ་འཕྲོ་དེའི་ཞག་གཅིག་ག་དུས་ཚོད་12་ཡོད་དེ། དེའི་ནང་གི་དེ་གི་དུས་ཚོད་གང་ཅན་པོ་དེ་འགྲན་འཁྲུལ་ད་ལོག་འགྱོ་གི། དེ་དུས་ཚོད་མཚོན་གྱིས་མཚོན་གྱིས་བཏབ་ཟེར་ཏེ་དུས་ཚོད་དེ་ཀྱག་ཀྱིར་ནོ་ནི། ད་ནང་གི་ཐ་མ་གནད་འགག་གི་སྟེང་ཐོན་ས་ངོ་མ་དུས་ཚོད་དེ་རེད། དེ་གི་ཅིག་སྲོག་ལུས་དབང་ལོངས་ཆ་ད་དེ་གཤེད་བཞི་ཟེར་གྱི་དེ་དེར་གི་དེ་གི་བཤད་དགོས་ས་གི། དེ་གཤེད་བཞི་བཤོད་ཟེར། སྲོག་ལུས་དབང་ལོངས་བཞི་དེ་འོ་དེ་མ་ཟེར། ད་ལོར་ལ་ཞག་ལུས་ཞག་དུས་བཞི་དེ་གི་འགག་གི་སྟེང་ཐོན་ནི་དེ་ལ་གཤེད་བཞི་བཤོད་ཟེར། དེ་གི་གཤེད་བཞི་བོ་དེ་གི་ད་གཤེད་ཟེར་ན་འགག་ཟེར་གྱི་འདྲ་བོ་རེད། བཤོད་དེ་བདེ་སྡུག་མ་ལུས་འབྱུང་བའི་གཤེད་ཟེར། ད་ཕྱི་རོལ་གྱི་བདེ་སྡུག་ནང་གི་བདེ་སྡུག་ཚང་མ་འབྱུང་བའི་གཤེད་རེད་ཟེར། དེ་བསལ་བའི་དེ་བསལ་བའི་ཕྱིར་ན་རྩིས་དག་གཅེས་ནི་རེད་ཟེར། ད་དེ་གི་དཔལ་ལྡན་དུས་འཁོར་དང་རྒྱུད་རྔམ་གློག་བླ་མ་མི་ཕམ་ཚང་གི་དེ་གི་དུས་འཁོར་འགྲེལ་ཆེན། རྡོ་རྗེ་མཁའ་འགྲོའི་རྒྱུད་ལ་སོགས་པ་དེ་དེ་ཆོ་གི་ནང་ན་དེ་གི་ད་རྩིས་ཀུན་རྫོབ་ཀྱི་དེ་གི་བློ་ཅན་ན་མ་རྩིས་ཟེར་རྒྱུ་དེ་དགོས་ནི་རེད་ཟེར་ཏེ། གལ་ཏེ་དེ་གི་ཀུན་རྫོབ་དེ་གི་དེ་ཀུན་རྫོབ་ཀྱི་དེ་གི་བློ་ཀུན་རྫོབ་ཀྱི་ད་བསམ་བློ་ལས་འདས་ཏེ་དེ་གི་གནས་ལུགས་ཀྱི་དོན་རྟོགས་སོང་ན་མི་དགོས་ནི་རེད། དེ་གི་ཡན་ལག་མེད་པ་རྩིས་ལས་འདས་ཟེར་ཏེ། དེ་གི་ཡན་ལག་མེད་པ་ཟེར་དུས་ད་ཡོད་པ་དང་མེད་པ་ལ་སོགས་པ་སྤྲོས་པའི་མཚན་མ་ཐམས་ཅད་བྲལ་སོང་དུས་ཡན་ལག་མེད་པ་རྩིས་ལས་འདས། དེ་ཁོ་ན་ཉིད་འཕོ་མེད་དབྱིངས་ཟེར། བླ་མ་མི་ཕམ་ཚང་གི་དེའི་མྱིང་ང་དེ་ཁོ་ན་ཉིད་འཕོ་བ་དང་བྲལ་བའི་རང་བཞིན་ཅན། རྩ་རླུང་ཐིག་ལེ་གི་རྒྱུ་བ་མཐར་ཕྱིན་ནི་འཕོ་མེད་རྡོ་རྗེའི་རང་བཞིན་དཔལ་ལྡན་དུས་ཀྱི་འཁོར་ལོ་མཁའ་ཁྱབ་མཁའ་ཡི་རྡོ་རྗེ་མངོན་དུ་གྱུར་སོང་ན་རྩིས་དགོས་ནི་མ་རེད་གསུངས་ཏེ། དེ་མངོན་དུ་གྱུར་མ་ཡོད་དུས་རྩིས་བྱས་ན་ཡག་ནི་རེད། རྩིས་དྲན་ཕྱི་རོལ་གྱི་བདེ་སྡུག་ཆ་རྟེན་འབྲེལ་ཆ་རྩིས་ཡིན་ནི། རང་གི་དེ་གི་སྲོག་ལུས་དབང་ལོངས་སོགས་དར་རྒུད་ཡོང་གི་ཡོད་དམ་མེད། འབྱུང་བཞི་འཁྲུག་གི་ཡོད་མེད་དེའི་སྨན་སྣ་སྟོན་གྱི་དགའ་ནི་རེད། རྩིས་དྲན་ལུས་ན་བོ་ན་ད་དགོས་ནི་མ་རེད། སྟོང་ཉིད་སྒོམ་བསྡད་ན་ཉན་རྒྱུ་བརྩིས་ན། ཕྱིར་གི་ངོ་མ་དེ་སེམས་ཀྱི་རང་བཞིན་ནི་སྟོང་ཉིད་སྒོམ་བསྡད་ན་ཉན་རྒྱུ་རེད། ད་ནི་ཅིག་ཚང་མ་དེ་ད་ཆི་ཟེར་རྒྱུ་རོ། ཡོངས་རྫོགས་དེ་དཀོན་མཆོག་གསུམ་མ་གསོལ་བ་བཏབ་སྟོང་ཉིད་སྒོམ་འདོད་ན་ཡོད་ཚད་དེ་ཐག་བཅད་དོ་ནི་རེད་ཟེར་ན། དེ་མ་རེད་མོ། དེ་ཁུར་གི་ཕྱི་རོལ་གྱི་དངོས་པོ་ཆེ་ག་ཕྱི་རོལ་གྱི་དངོས་པོ་ཁུར་ག་མཐུན་ནི་ཟིག་ཡིན་སོང་ན་དེ་ཡག་རེད། དེ་མིན་དེ་དཔེར་ན་ང་ཚོ་ཕྱི་རོལ་དེ་མིན་ན་དེང་སང་སྤྱི་ཚོགས་གི་སྟེང་ན་ཅིག་བསམ་བློ་ཕྱིན་ཅི་ལོག་ཆ་གི་ཅིག་མོ་བཏབ་རྩིས་ཡིས་དེ་མི་ཀྱང་དེ་ཅིག་ནད་པ་ཆི་མི་ཚབས་ཆེ་ནི་ན་སྨན་ཁང་ནང་འགྱོ་མི་ཉན་གི་ཟེར་བ་འདྲ། གཤག་བཅོས་མི་ཉན་གི་ཟེར་བ་འདྲ་འདྲ། དེ་མི་ཆ་ག་ཡང་བསམ་བློ་དེ་གི་ཕྱིན་ཅི་ལོག་ཡིན་ནི་རེད། གོ་ག་དེ་གི་ཁུར་ག་ཡག་ཧ་ཡིས་དེ་གི་དངོས་པོ་དང་མཐུན་ནི་ཟིག་ཡིས་ཁུར་ག་རྟེན་འབྲེལ་དྲན་ན་གཤག་བྱེད་དེ་གཤག་བཅོས་ཡེད་ཀྱི་དེ་ཡོད་ནི་རེད། དེ་གི་འཁྱག་བྱེད་རྩིས་ཡོད་དེ། དེ་མྱིང་ང་བོད་གི་དེ་གི་དེ་འཁྱག་བྱེད་དེ་གཏར་ཡེད་ཀྱི། མྱེ་བཙའ་འཇོག་རྒྱུ། དེ་གི་མྱེ་གི་སྲེག་རྒྱུ། ཚིག་འཇོག་རྒྱུ། ད་དེ་མི་དེ་གི་འཁྱག་བྱེད་མང་མང་ཡོད་ག་མར་གུ་སྡེ་སྲིད་སངས་རྒྱས་རྒྱ་མཚོའི་རིང་ང་དེ་གི་འཁྱག་བྱེད་དེ་གི་ལག་ལེན་ན་ལྟ་བུ་ཀྱང་རྒྱུད་བཞིའི་དེ་གི་ཧ་ལས་པའི་དེ་གི་འཁྱག་བྱེད་རྩིས་སོང་རེད། མར་གུ་བོད་གི་དེ་གི་གནའ་རབས་རིག་གནས་ཞིབ་འཇུག་ཡེད་ནི་ཅིག་གིས་མི་ལོ་1300ཡི་ཡར་སྔོན་ནས་བོད་ད་དེ་གི་འཁྱག་བྱེད་དེ་གི་གཤག་བཅོས་གི་དེ་གི་ལག་རྩལ་དེ་ཡ་ཡོད་ཙིག་ཟེར། ཡ་གླིང་གི་སྟེང་གི་དེ་གི་གཤག་བཅོས་དེ་གི་བྱེད་ནི་དེ་གི་ཆེས་ཐོག་མའི་མི་རིགས་དེ་དེ་གི་བོད་དང་དེ་འཕྲོའི་ཨེ་ཇིབ་གི་དེ་གི་མི་རིགས་དེ་ཡིན་ཙིག་ཟེར། དེ་ལྟར་གི་བྱ་གོ་དྲི་ནི་དེ། དེ་འདི་དེ་གི་གཤག་བཅོས་ཟེར་རྒྱུ་ཅང་རྒྱ་གི་ཅང་ལག་ལེན་དུ་ཆ་བཤད་ན་དེ་ཡི་ཅིག་ཟེར་བ་ཁྱོད་རྒྱ་མིན་ད་རེད། ད་མ་ནུབ་མིན་རེད། ད་ནི་དེ་འདི་ཅིག་དེ་མི་ཟེར་ག་ད་དེ་མི་ཉན་ནི་མ་རེད། ད་ཕྱོགས་སུ་མ་ལྷུང་བ་དེ་གི་དགོས་ནི་རེད་ཟེར། འདི་ན་ཡང་དེ་གི་དེ་གསར་བའི་ཕྱིར་ན་རྩིས་བྱས་དེ་གི་རང་གི་དེ་གི་བྱ་བ་རིམ་གྲོ་ཡང་སྒྲུབ། དེ་འཕྲོའི་དེ་གི་སྨན་དང་འདི་མི་ཆ་ག་བསྟེན། དེ་འཕྲོའི་དེ་གི་སེམས་གི་སྟེང་གི་ཅིག་སྒོམ་རྒྱུ་ན་དེ་སྒོམ། དཀོན་མཆོག་གསུམ་མ་གསོལ་འདེབས་དགོས་རྒྱུ་ན་དེ་བྱས་ན་མང་བོ་ཟིག་འཛོམས་འོང་ན་ཐམས་ཅད་རྒྱུ་དེ་གི་འཁྱག་བྱེད་ཀྱི་ནུས་པ་རྟེན་འབྲེལ་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡིན་ནི་རེད་ཟེར་ཀྱང་ད་དེ་གསུངས་པ། དེ་ཕྱིར་ཕྱིར་ན་རྩིས་འདི་གཅེས་ཟེར་ད་དེ་གསུངས། གི་ད་རྩི་བྱེད་དེ་ཡན་ཆོད་ཀྱི་རྩི་བྱ་འབྱུང་བ་ལྔ་དེ་བཤད་ནས་ད་རྩི་བྱེད་ཀྱི་ཐབས་ཆ་ག་བཤད་དེ། རྩི་བྱེད་གཙུག་ལག་རྣམ་པ་གཉིས་ཡོད་ནི་རེད་ཟེར། ད་གཙུག་ལག་གི་ཅིག་བཤད་ཚར་དུས་ཁ་སང་། རྩི་བྱེད་གཙུག་ལག་རྣམ་གཉིས་ཏེ། རང་བཞིན་གཞི་དང་འཁྲུལ་སྣང་ངོ་། དེ་ལ་གཉིས་ཡོད་གི། རང་བཞིན་གཞིའི་གཙུག་ལག་ཟེར་རྒྱུ་དེ་སྟོང་ཉིད་སྤྲོས་པ་དང་བྲལ་བའི་རང་བཞིན་ཅན་ཆོས་ཐམས་ཅད་ཀྱི་རང་བཞིན་ན་ཟེར་ནི་རེད། རང་བཞིན་གཞི་དང་། འཁྲུལ་སྣང་ཟེར་དུས་དེ་དེའི་ངང་ལས་དེ་གི་བྱུང་ནས། རང་བཞིན་གཞིའི་ངང་ལས་བྱུང་ནས་དེ་གི་འཁྲུལ་བའི་སྣང་བ་མ་དག་གི་སྣང་བ་རེད། ད་དེ་གི་ཅིག་རྫོགས་ཆེན་ཚོའི་སྐབས་ན་གཞི་ལས་གཞིར་སྣང་འཆར་ཟེར་གྱི་ཡོད། ད་དེ་ཨ་ན་མ་ན་རེད། གཞི་ལས་གཞིར་སྣང་འཆར་མ་ངོས་མ་ཟིན་ན་དེ་གི་བྱུང་ནོ་མ་དག་འཁོར་བའི་སྣང་བ་ཟེར་རེད། ད་དེ་གི་ངོས་ཟིན་སོང་དུས་ཆོས་སྐུ་ཀུན་ཏུ་བཟང་པོ་དེ་གི་ད་ཁྱད་ཆོས་དྲུག་དང་གདོད་མའི་དེ་གི་བུམ་པ་སྐུའི་རྒྱ་ར་རུ་ནི་དེ་གི་དེ་སངས་རྒྱས་སོང་ནོ། ད་དེ་མི་ཟིག་ག་ཟེར་ཏེ་ཀུན་མ་རིག་འཁྲུལ་སྣང་ཟེར་རྒྱུ། ད་དེ་སང་མ་དག་པར་ལྟར་སྣང་སོང་ན་གཟུང་འཛིན་གི་དེ་གི་ལྷད་སོང་དུས་འཁྲུལ་སྣང་ཟེར་རྒྱུ་བྱུང་རེད་ཟེར། འཁྲུལ་སྣང་ངོ་། རང་བཞིན་གཞིའི་གཙུག་ལག་ནི། སྣང་སྲིད་འབྱུང་བ་ལྔར་སྣང་བ། ཀུན་ཀྱང་ནམ་མཁའི་རང་བཞིན་ཏེ་ཟེར། ད་ཚང་མ་སྟོང་ཉིད་རེད་ཟེར་གྱི་རེད། ནམ་མཁའི་རང་བཞིན་ཏེ། མཐའ་དབུས་མེད་ཅིང་འདུས་མ་བྱས། རྒྱུ་རྐྱེན་གྱི་དེ་གི་མ་བྱས་པ་ནི་མཐའ་འདུས་མ་བྱས་པ། དབྱིབས་དང་དེ་གི་གཟུགས་ཅན་གྱི་དངོས་པོ་མ་ཡིན་ནི་གི་མཐའ་དབུས་མེད་ཅིང་ཟེར་ཏེ། མཐའ་དབུས་མེད་ཅིང་འདུས་མ་བྱས། དེ་གསུངས། དེ་དེ་གི་དེ་རང་བཞིན་གཞིའི་གཙུག་ལག་རེད་གསུངས་ཏེ། ད་དེ་དེ་གི་གཙོ་བོ་དེ་གི་རྒྱ་ཆེ་བོ་ཆ་ག་རྩིས་གི་འབྱུང་རྩིས་གི་རྒྱུད་ཅིག་ནང་ན་ཅུང་ཟད་བྲིས་བཤད། ད་གཙོ་བོ་གི་ཅིག་ནང་བསྟན་གི་དེ་གི་དེ་བཀའ་བར་པའི་དེ་གི་མདོ་དང་ནི་གསང་སྔགས་བླ་མེད་གི་དེ་གི་རྒྱུད་སྡེ་ཅིག་ནང་ན་ཡོད་རྒྱུ་ད་དེ་རེད། དེ་གི་རྒྱས་པར་དེ་གི་མཐའ་དབུས་མེད་ཅིང་འདུས་མ་བྱས། མ་རིག་འཁྲུལ་སྣང་གཙུག་ལག་ལ། བརྩི་བའི་གཞི་དང་བརྩི་ཐབས་གཉིས་ཟེར། ད་དེ་གི་མ་རིག་ངི་ཆོས་ད་ངི་ཆ་དེ་རིང་བརྩི་གོ་རྒྱུ་མ་རིག་འཁྲུལ་སྣང་བརྩི་གོ་རིགས་ཅིག་དེ་ལ་དེ་གི་བརྩི་བའི་གཞི་ཟིག་དང་ནི་བརྩི་བའི་ཐབས་ཟིག་དེ་གི་རྣམ་པ་གཉིས་ཡོད་ནི་རེད་གསུངས་ཏེ། བརྩི་བའི་གཞི་དང་བརྩི་ཐབས་གཉིས། བརྩི་གཞི་ལ་ཡང་རྣམ་བཞི་སྟེ། འབྱུང་བ་རང་རྒྱུད། སྣང་བ་ཡུལ། དཔྱོད་བྱེད་ཡིད། འཛིན་པ་སེམས། དེ་བཞི་དེ་དེ་གི་ད་བརྩི་བའི་གཞི་རེད་ཟེར། འབྱུང་བ་རང་རྒྱུད་ཟེར་ན་ཆི་ག་ཟེར་རེད་ཟེར་དུས། ད་ལྟ་གཞི་དེ་ནི་བཤད་དོ་ཀ་ཡ་དེ་བར་རེད་དེ་གསུངས་འགྲོ། འཛིན་པ་སེམས་ཟེར། འབྱུང་བ་རང་རྒྱུད་ཟེར་ན་གང་ཟེར་ཟེར་ན་ཕྱི་ནང་བར་གསུམ་གྱི་དབྱེ་བའི་རང་རྒྱུད་གཏན་ལ་འབེབས་ཟེར་ནི་རེད། འབྱུང་བ་དེ་ལ་ཕྱི་ནང་བར་གསུམ་ཞེས་ད་དང་དབྱེ་བ་ཞེས་ད་དེ་དག་བརྩི་དགོས་རེད་ཟེར། ད་དེ་དག་གི་རྒྱུད་སྡོང་པོ་ཀུན་བཏུས་ལ་སོགས་པའི་ནང་ན། ཕྱིའི་འབྱུང་བ་ཟེར་རྒྱུ་དེ། རུས་བར་གྱི་སྟེང་ང་བཞག་རུས་བར་གྱི་ཤ་ཚ་ཁྲག་ཆུ་དྲོད་མེ་ཁམས་དབུགས་རླུང་སེམས་ད་དག་ལྕགས་ཁམས་ཡིན་ནི། དེ་རུས་པ་དག་དེ་རུས་པ་ལྕགས་ཁམས་ཡིན་རེད། སེམས་ལྕགས་ཁམས་ཡིན་རྒྱུ་དེ་ཀུན་འབྱུང་བ་ལུགས་གསང་བའི་མན་ངག་ལྟར་ན་སེམས་ལྕགས་ཁམས་ཡིན་ཟེར་དེར་གི་ཅི་ཟེར། དེ་ལ་དཔྲལ་བ་རུས་པ་རེད། རུས་པ་ལྕགས་ཁམས་ཡིན། འོ་ད་དེར་གི་དག་བརྩི་རྒྱུ་དེ་དག་ཕྱིའི་དག་འབྱུང་བ་ཟེར། ཕྱི་ཟེར་རྒྱུ་དེ་དེ་ཡིན། ནང་ཟེར་རྒྱུ་དེ་གང་ཟེར་རྒྱུ་དེ་ནང་ཟེར་དུས་དེ་དག་དེ་མཆིན་པ། མཆིན་པ་ཤིང་ཁམས། སྙིང་མེ་ཁམས། མཁལ་མ་ཆུ་ཁམས། དེ་འཕྲོ་དག་དེ་འདི་དག་མཚེར་པ་ས་ཁམས། འོ་ད་དེར་གི་དག་ཤིང་མེ་ས་ལྕགས་ཆུ་ལྔ་ཚང་ཐ་དག་ག་རེ་གློ་བ། གློ་བ་དག་དེ་འདི་རླུང་གི་ཁམས་ཡིན་ནི། འོ་ད་དེར་གི་ཕྱིའི་དག་དེ་གློ་བ་ག་རེ་གློ་བ་དེ་ཆི་རོ། གློ་བ་ལྕགས་ཁམས་རེད། འོ་ད་དེ་མཆན་གི་ནང་ན་ཡ་ག་གློ་བ་ལྕགས་ཁམས་ཡིན། འོ་ད་དེར་གི་དག་བརྩིས་ནོ་དེ་དག་ནང་གི་འབྱུང་བ་ཆི་ག་ཟེར་ནི་རེད་ཟེར་གི། དེ་འཕྲོ་བར་གི་འབྱུང་བ་བརྩིས་དུས་དེ་ས་ཆུ་མེ་རླུང་ནམ་མཁའ་བརྩིས་གི་ཆུ་སྤྱི་ཁྱབ་གི་ཟེར་ལུགས་ཟིག་ཡོད། དེ་དག་དེ་བར་གི་འབྱུང་བ་ཡིན་ནི། འོ་དེར་གི་དབྱེ་བ་གི་ལྟ་ན་བབ་ལུགས་དེ་དག་འབྱུང་རྩིས་གི་དག་རྒྱུད་གི་ནང་ན་དེར་གི་བཤད་གོ་གི། སྡེ་སྲིད་སངས་རྒྱས་རྒྱ་མཚོས་དེ་ལས་ཀྱང་ཁ་ཁ་ཟིག་གསུང་གོ་གི། དག་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཁུངས་ཟིག་ཡོད་ཡོད་ཚ་གི། ད་ནི་ད་དག་དེའི་ཁོང་གི་འབྱུང་རྩིས་གི་གཞུང་དུ་ཅང་རིག་མ་ཐ་དག་རྒྱུད་ཟིག་གོ། རྒྱུད་དུ་ཅང་རིག་མ་ཐ། ད་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་བསྟན་བཅོས་བཻ་ཌཱུརྱ་དཀར་པོའི་ནང་ན། འབྱུང་བ་ཕྱི་ནང་བར་གསུམ་ཟེར་བཞག་དུས་དེ། ཕྱི་ཟེར་རྒྱུ་དེ་དག་ད་གང་ཟེར་དུས་དེ་ཕྱི་སྣོད་ཀྱི་འཇིག་རྟེན་ན་ཟེར་ནི་རེད། ཕྱི་སྣོད་ཀྱི་འཇིག་རྟེན་དེ་དག་འབྱུང་བ་ལྔའི་དག་གྲུབ་ནི་དེ་ལ་འབྱུང་བ་ཕྱིའི་དག་དབྱེ་བ། ནང་དག་དེ་ལུས་ཁམས་ཀྱི་དག་དབྱེ་བ། རྩ་རླུང་ཐིག་ལེ་དག་རྩ་རླུང་ཐིག་ལེ་གི་སྟོབས་ཀྱི་གསོ་རིག་གི་དག་འདི་ན་བཤད་རྒྱུད་ཀྱི་ལུས་གྲུབ་སྟངས་དང་སྦྱར་དག་སྡེ་སྲིད་ཀྱི་དེར་གི་གསུང་ག་གི་དག་དེར་གི་དག་ལུས་ཀྱི་ནང་གི་ལུས་ཀྱི་དག་ཆགས་ཚུལ་དེ་དག་འབྱུང་བ་ལྔ་སྦྱར་བཤད་ནོ་དེ་ནང་གི་འབྱུང་བ་གི་དབྱེ་བ་རེད། གསང་བའི་འབྱུང་བ་གི་དབྱེ་བ་དེ་གང་རེད་ཟེར་ནས་ན། དེ་ལྟ་དུ་འདིར་གི་ད་དུ་འདི་ན་དག་སྙིང་མེ་ཁམས། གློ་བ་ལྕགས་ཁམས། མཆིན་པ་ཤིང་ཁམས། མཚེར་པ་ས་ཁམས། མཁལ་མ་ཆུ་ཁམས་ཡིན་ཟེར་གྱི་དེ་དག་དེ་གསང་བའི་དག་འབྱུང་བ་རེད་ཟེར། འོ་ད་སྡེ་སྲིད་སུ་དེར་གི་དག་གསུང་གོ་དེ་ད་དག་འབྱུང་བ་ཕྱི་ནང་བར་གསུམ་གྱི་ཟེར་གྱི་དེ་དེར། འབྱུང་བ་དེ་ལ་ཕྱི་ནང་བར་གསུམ་བཤད་དེ་བརྩི་དགོས་ནི་རེད་གསུངས་རེད། འབྱུང་བ་ཕྱི་ནང་བར་གསུམ་གྱི་དབྱེ་བའི་རང་རྒྱུད། འབྱུང་བ་རང་གི་དག་འབྱུང་བའི་རང་གི་རྒྱུད་ཟེར་ན་འབྱུང་བའི་ངོ་བོ་ཟེར་གྱི་དེ་འབྱུང་བའི་ངོ་བོ་གཏན་ལ་འབེབས་པར་བྱེད་དགོས་རེད་ཟེར། དེ་འབྱུང་བ་རང་རྒྱུད་ཀྱི་གཙུག་ལག་རེད། དེ་འཕྲོ་སྣང་བ་ཡུལ་ཅན་པོ་ད་དེ་བཤད་དེ། དབང་ཡུལ་ཅིར་སྣང་འབྱུང་བ་རུ། ཤེས་པ་དེ་ནི་སྣང་བ་ཡུལ་ཟེར་དུས། དེ་འུ་ཅག་གི་དབང་པོ་ལྔའི་ཡུལ་དུ་གྱུར་པའི་ཕྱི་རོལ་གྱི་ད་མདོར་ན་ཅང་མང་མ་གི་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ལྔ་བོ་དེ་ཟེར་ནི། ཡུལ་ཆི་གི། ཡུལ་ལྔ་བོ་དེ་ལ་སྣང་ཡུལ་གྱི་དག་འབྱུང་བ་ཟེར་དགོས་ཟེར། ད་དེ་མ་ར་དབང་པོའི་ཡུལ་ཤར་ལུགས་ཟིག་ག་བཤད་བྱ་དེ། དབང་ཡུལ་ཅིར་སྣང་འབྱུང་བ་རུ། ཤེས་པ་དེ་ནི་སྣང་བ་ཡུལ། དེ་འཕྲོ་སྣང་བ་ཡུལ། དཔྱོད་བྱེད་ཡིད་ཀྱི་དག་གཙུག་ལག་བཤད་དེ། དེ་གང་རེད་ཟེར་ནས་ན། དེ་དག་ཕན་ཚུན་འབྱུང་བ་ཡིས། གཅོད་འབྲལ་བསམ་པ་དཔྱོད་བྱེད་ཡིད་ཟེར། དེའི་དག་དཔེར་ན་དབང་པོ་ལྔ་བོ་གཟུགས་སྒྲ་དྲི་རོ་ཆ་ག་དག་དེ་ཡང་འབྱུང་བ་ལྔ་གིས་བསྐྱེད་ནི་རེད། དཔེར་ན་གཟུགས་དེ་ལ་ཡང་འབྱུང་བ་ལྔ་གིས་བསྐྱེད་ནི་ཡོད་རེད། སྒྲ་དེ་ལ་ཡང་འབྱུང་བ་ལྔའི་སྟོབས་ཀྱིས་སྒྲ་འབྱུང་རྒྱུ་ཡོད་ནི་རེད། འོ་ད་དེ་མོ་དག་དཔེར་ན་དག་གཟུགས་སྒྲ་དྲི་རོ་ཐམས་ཅད་ད་དག་འབྱུང་བ་ལྔ་ཡོད་ནི་སྟོབས་ཀྱིས། དེ་དག་ཧ་ར་བཤད་པ་བརྒྱབ་འོ། ད་དཔེར་ན་འདིའི་གཟུགས་དེ་གི་དག་དཔེར་ན་འདིའི་གཟུགས་དེ་ད་ནི་འདིའི་གཟུགས་དེ་གི་དབང་པོ་ལ་དག་ཚོར་བ་དག་མི་བདེ་བ་སྟེར་རྒྱུ་ཟིག་རེད། འདི་བདེ་བ་སྟེར་རྒྱུ་ཟིག་རེད། འོ་འདི་དག་བཏང་སྙོམས་སྟེར་རྒྱུ་ཟིག་རེད་ལ་སོགས་པ་གཟུགས་ཀྱི་དག་སེམས་ཀྱི་ནང་ང་ཚོར་བ་འདྲ་མི་འདྲ་འཇོག་རེད་ན། སྒྲ་གི་སྙན་མི་སྙན་གི་དག་སེམས་ཀྱི་ནང་ང་བདེ་སྡུག་མོ་ཡོང་ནི་རེད་ན། འོ་ད་དེའི་དག་དེ་བདེ་སྡུག་མ་ར་སེམས་ཀྱི་བསམ་བློ་བཏང་འདི་དག་གཟུགས་མཛེས་པ་རེད། ཡིད་དུ་འོང་བ་རེད། འོ་ཚོར་བ་བདེ་བ་སྟེར་རྒྱུ་པོ་རེད། འདི་ཡིད་དུ་མི་འོང་བ་རེད། ཚོར་བ་མི་བདེ་བ་སྟེར་རྒྱུ་རེད་ལ་སོགས་པ་བསམ་ནོའི་མྱིང་ང་དཔྱོད་བྱེད་ཡིད་ཀྱི་གཙུག་ལག་ཟེར་ནི་རེད་ཟེར་ནི་རེད། དག་དཔྱོད་བྱེད་ཡིད་ཟེར། དག་འཛིན་པ་སེམས་ཟེར་བཞག་དུས་དེ་ད་ལྟ་བླང་དོར་བྱས་ནོ་རེད། འོ་ད་དེ་འདི་དག་ཡིད་དུ་མི་འོང་བ་འདི་དག་མི་འབྱུང་བ་བྱེད་དགོས། ཡིད་དུ་འོང་བ་དེ་འབྱུང་ཐབས་བྱེད་དགོས། ད་ལྟར་གྱི་ཡ་རབས་བསམ་བློ་དང་བླང་དོར་གྱི་ལས་བརྩོན་ནི་དེའི་མྱིང་ང་འཛིན་པ་སེམས་ཀྱི་དག་གབ་ཙེ་ཟེར་ནི། འོ་ད་དེ་གསུངས་སོ། དེ་ཡི་སྐྱོན་དང་ཡོན་ཏན་དག། འཛིན་པ་སེམས་ཀྱི་གབ་ཙེར་གྲགས། གབ་ཙེ་ཟེར་ན། ད་གབ་ཙེ་ཟེར་རྒྱུ་དེ་ཕྱིར་གི་དེ་གི་རྩིས་ལུགས་མང་མང་ཡོད་རེད། ད་ནི་འདིའི་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་སོང་ནས་ན་གབ་ཙེ་ཟེར་རྒྱུ་དེ་ཆི་ཟིག་ག་ཟེར་རེད་ཟེར་དུས་དེ། གབ་ཟེར་རྒྱུ་དེ་ཆི་ག་ཟེར་ཟེར་དུས་དེ་ལྟ་བུའི་དེ་གི་དངོས་པོ་དེ་དེ་གི་དེ། ད་དཔེར་ན་རྩིས་གི་མན་ངག་ལ་བལྟས་ན་མི་ཤེས་རྒྱུ་ཟིག་ཡིན་ནི་རེད། སྤྱིར་བཏང་གི་ཅིག་གསང་བ་བྱ་ནི་འགྲིག་རེད། དཔེར་ན་གསང་སྔགས་ཟེར་རྒྱུ་གསང་བ་དེ་དེ་གི་སེམས་ཅན་རྣམས་ལ་ཡེ་ནས་དེ་གི་གབ་པ་དང་སྦས་པའི་ཚུལ་གི་དེ་གི་མ་རྟོགས་པ་ཁྱེར་ཏེ་དོ་ནི་ཟིག་ག་གསང་ཟེར་ནི་མིན། འོ་དེ་ཡ་བ་འདྲ་འདྲ་ཟིག་གི་འདིའི་དངོས་པོ་དེ་དེ་གི་འདི་ལྟར་རྩི་མི་ཤེས་ནི་ཆ་གིས་དེ་གི་འདིའི་བདེ་སྡུག་འདོར་ལེན་འདི་དེ་གི་གབ་བཞག་པ་རེད། འོ་མི་འདོད་བཞིན་དུ་དེའི་དངོས་པོ་དེ་འཕྲད་རྒྱུ་ནི་རེད། རྩིས་གི་དེ་གི་དེ་མན་ངག་དེ་མ་འོད་ན་དེ་ལ་གབ་ཟེར་ནི་རེད། ཙེ་དེ་ན་ཆི་ཟེར་དུས་དེ་ལྟར་ཏོ་ད་དེ་གབ་ད་དེ་ནོ་ཡ་ར་ལྷང་ཧ་ཀྱི་དེ་མྱིང་ང་ཙེ་ཟེར་ནི་རེད། དཔེར་ན་དེ་གི་ཅིག་གི་བཙག་ཡ་ཁ་བཙག་དཔེར་ན་དེ་གི་དང་པོ་དེ་མ་རྒྱུད་ཀ་རྒྱུད་ཀ་བརྒྱུད་ཡིན་ནི་རྒྱུད་པ་ད་རྒྱུད་པ་གི་དེ་གི་དཔེར་ན་ཀོ་བ་འདྲ་འདི་མི་ལྷམ་འདི་མི་བཟོ་ནི་ན་བཙག་གི་དང་པོ་མི་མཐོང་རྒྱུ་དེ་ཡ་ར་བླངས་དེ་གི་ཁིར་ཀ་མཐོང་བར་བྱེད་དོན་ག་དེ་ལ་ཙེ་ཟེར། དེར་གི་བརྩིས་ན་ཆོག་རེད་ཟེར། ཡང་མིན་ན་རྩིས་ཟེར་གྱི་རེད་ཟེར། གབ་ཙེ་བརྩིས་ན་དེ་གི་བརྡ་རྙིང་རེད། འོ་ད་གབ་པའི་དངོས་པོ་དེ་རྩིས་ཡིན་ནི་ཡ་ར་གསལ་བོ་བྱེད་དུ་གོ། ད་མདོར་ན་ལྐོག་གྱུར་གསལ་བོ་བྱེད་དགོས་ནི་རེད། འོ་ད་ལྐོག་གྱུར་གསལ་བོ་བྱེད་པ་ཟེར་གྱི་གི་དོན་དག་རེད། གབ་ཙེ་བརྩིས་ན། འོ་དེར་གི་ཡང་ཟེར་རེད། དེ་འཕྲོ་ཡང་དེ་གི་བོད་གི་རིག་གནས་རྒྱ་ནག་བསྟུན་ནས་དགའ་ནི་ཆ་གི་གབ་ཙེ་བརྩིས་དུས། མགར་སྟོང་བཙན་གི་དེ་གི་རྒྱ་ཆེ་བཞག་གི་རྩིས་རྒྱ་རྒྱ་མོ་ཟིག་གི་དེ་གི་མགར་སྟོང་བཙན་རོགས་ཞུས། དེ་ཅང་རང་དེ་གི་ངར་གྱི་བོད་གི་དེ་མི་ཟེར་ཟེར་དེ་དེ་གི་འོ་རོགས་ཞུས། ད་དེ་ནི་དེ་གི་རྩིས་བརྒྱབ་ད་དེ་འོ་ད་དེ་གི་རྒྱ་བཟའ་ཀོང་ཇོ་ཆི་མི་ཟིན་དེ་གོ་སོང་ནི་རེད་ཟེར་དེ། དེ་གི་བུ་མོ་མང་ཟིག་གི་ནང་གི་གདམ་གོ་ཡིན་ནི་ད་སང་ཉིན་ཆི་མི་ཟིན་རེད་ཟེར་དེ་འོ་དེ་གི་ད་རྩིས་བརྒྱབ་ད་དེ་ནི་དེ་གི། འོ་དེ་ཟིག་མ་ར་དེ་རྒྱ་མོ་ཟིག་གི་བཤད་ཆག་དེ་ཟིག་དེ་དེ་གི་ད་མགར་སྟོང་བཙན་གི་གོ་སོང་ནི་རེད་ཟེར། ད་རྒྱ་གི་རྩིས་བརྒྱབ་ན་ཚེ་དེ་གི་འདི་ཕྱིར་གི་གོ་སོང་ནི་འདི་ཟེར་ནི་ཟིག་ཡོད་ཀྱི་རེད་བསམ་མི་རྩིས་བརྒྱབ་དུས་དེ། འོ་ད་ཅིག་དེ་གི་མགར་སྟོང་བཙན་གི་བློ་བྱས་ད་དེ་ནི་ཟེར་དུས་དེ་ག་རེ་ཆིག་ཟིག་འགྲོ་རྒྱ་ཟངས་གི་ཟངས་ང་ཟིག་གི་ནང་ང་རྒྱ་མོ་བཞག་དེའི་སྟེང་ང་དེ་གི་ལྷ་སེ་བོ་བཀབ། དེའི་ནང་ག་ར་ལྕགས་གི་དེ་གི་རུ་གི་ཟིག་ཚ་དེ་གི་གོང་གི་ཟངས་གི་རུ་གི་ཟིག་ནང་ང་ཉལ་ནི་ཟེར་ག་བཞག་རྩིས་བརྒྱབ་འོང་དུས་འོ་ཟངས་གི་ཁོག་མི་ཅན། ཁོག་སྟོད་ན་རུས་པ་མེད་ནི་རྩི་གི་རབ་རིབ་སོང་བ་ནི་དེ་མི་ཟིག་གི་ཟངས་གི་མཆུ་ཅན་ཟིག་གི་ལྕགས་གི་སྣ་ཅན་ཟིག་ག་བརྫིས་བཞག་འོ་དེ་མི་ཟིག་ད་ག་ལ་ཡོད་ཟིག་ཉེ་རོགས་པ་སྟོན་ཟིག་ནི་རེད་ཟེར། རྒྱ་རུ་དང་འདི་རུ་ནི་དེ་ཉེ་རོགས་པ་སྟོན་ཟིག་དེ་འོ་རྒྱ་བཟའ་ཀོང་ཇོ་ཕང་ཡིན་ན་ཧ་ར་གབ་འདི་གི་མ་ར་གབ་ནི་གབ་ལང་མ་ཟིག་ཁྱེར་འོང་ནོ་གབ་རྩིས་ཟིག་ཡོད། ད་དེ་མི་ཟེར་དེ་དེ་རེད། ད་ཅིག་ཡིན་ས་མ་རེད། ད་དེ་གི་རྒྱ་ནག་ག་བསྟུན་ནི་ཆེ་དེར་གི་ཟེར་དེ། གབ་ཙེ་ཟེར། འོ་དེ་གི་ད་གབ་ཙེར་གྲགས་ཟེར། དེ་གི་གབ་ཙེ་འོ་རེད། དེ་ཕན་ཚུན་འཛིན་པ་སེམས་ཀྱི་གབ་ཙེར་གྲགས་ཟེར། འོ་ད་དེ་ཡན་ཆོད་གི་རྩི་བའི་གཞི་དེ་བཤད་དེ་ནི་ད་རྩི་ཐབས་དེ་བཤད་དེ། ད་རྩི་ཐབས་གི་ནང་གི་བཤད་དེ་གི་ཤེས་ཟིག་མ་རེད་འགྱོ། ད་རྩི་ཐབས་དེ་ལ་དེ་གི་དེ་ས་ར་བསྡུས་ན་བཤད་ན་རྩི་བའི་ཐབས་དེ་ལ་མང་བོ་ཡོད་རེད། ད་འདི་མན་ཆོད་དེ་གི་ཆ་ཉག་ནི་རེད། ཁྱེད་རྣམ་པས་དེ་གི་ཤེས་དགོས་རྒྱུ་ངོ་མ་འོ་འདི་མན་ཆོད་གི་དེ་གི་དོན་དག་དགུ་ཡོད་རེད། དེ་འདི་ཡག་ཟིག་ཤེས་ཚར་དུས་དེ། དེ་གི་ད་ཡོངས་རྫོགས་དེ་ཤེས་ནི་རེད་གི། ཁྱེད་དེ་གི་བོད་པ་དེ་གི་སྲོལ་རྒྱུན་ན་དེ་མི་ཟེར་སྲོལ་ཟིག་ཡོད་ནི་རེད། དེ་གི་འབྱུང་རྩིས་ཧི་ལི་ཁ་ཟེར་དེ། དེ་གི་སྨན་གཡག་ར་ཁ་ཟེར་ནི་རེད། འབྱུང་རྩིས་ཧི་ལི་ཁ་ཟེར་གྱི་དེ་ཆི་ཟིག་ག་ཟེར་དེ་དེ་ཧི་ལི་དེ་དེ་གི་ད་ཚང་མི་ཤེས་གི། ད་ནི་ཁ་ཆུང་ལི་ཅན་ཟིག་ནི་རེད། དེ་གི་མ་ར་ཁ་ནང་གི་དར་སོང་ཚར་རྒྱུ་གི་ཆུ་ཟིག་ར། འོ་མགོ་དེ་མ་ར་མི་ཤེས་རྒྱུ་ཟིག་ཡིན་ནི་རེད། ལས་གི་དང་བོ་དེ་མི་ཤེས་རྒྱུ་ཟིག་དེ་མ་ར་ཤེས་ཚར་དུས་དེ་གི་དེ་ཚང་མ་འདྲིས་ལྟ་ཏག་ཏག་དེ་གི་འདྲིས་ལྟ་ཡིན་ན་བི་ཙི་གི་འདུག་དེ་ཅང་དེ་གི་མི་ཤེས་རྒྱུ་ཀྱག་ཀྱག་ཡོད་དེ་མ་རེད་ནི། དེ་འདི་མགོ་དེ་དཀའ་མོ་ཟིག་ནི། དེ་ཧི་ལི་དེ་འདི་ཆ་རེད། ད་འདི་དགུ་བོ་དེ་ཤེས་དུས་དེ་གི་ཧི་ལི་ཁ་རེད། དེ་གི་དེ་དགུ་བོ་ཤེས་དུས་དེ་ཧན་ཆོད་གི་རྩིས་གི་ཁོག་གཞུང་ངོ་མ་བོ་དེ་གི་ཅི་འདི་ན་སྔོན་འགྲོ་ཟིག་མི་ཡོད་མ། ད་ནི་སྔོན་འགྲོ་དེ་ཧི་ལི་འདྲ་བོ་ཧི་ལི་ཁ་འདྲ་བོ་རེད། སྔོན་འགྲོ་ཤེས་ཚར་དུས་དེ་གི་ཨ་ར་ཁོག་ག་ཐོན་སོང་དེ་དེ་འཕྲོ་དེ་གི་ཚང་མ་དེ་དགུ་བོ་གི་མ་ར་འདྲིས་ལྟ་བརྒྱ་རེད། དེ་གི་རྩི་གི་འདུག་རྒྱུ་ཏག་ཏག་ཡིན་རེད་ནི། དེ་འདི་དེ་གི་ད་འདི་ཧ་ལས་པའི་དེ་གི་གལ་ཆེ་ནི་རེད། སྨན་གཡག་ར་ཁ་ཟེར། སྨན་འདི་དེ་ཧ་ར་གཅིག་དུས་བཞག་ན་དཔེ་དུས་བཞག་ན་ཤེས་རྒྱུ་ཨ་ན་མ་ན། སྨན་འདི་ཧ་ལས་པའི་དེ་མི་རྩ་མོ་ཟིག་རེད། རིག་གཞུང་ཁུར་གི་ཧ་ར་ཡི་གེ་བཏང་དེ་དཔེར་ན་འདྲེ་ར་བྱ་མ་ར་ཁ་སང་ནི་ན་འདྲ་དེ་མི་ཟིག་རེད། རེད། ད་ནི་སྨན་པས་མི་ཤེས་ས་ངོ་མ་བོ་གང་ན་ཡོད་རེད་དེ་དུས་དེ་ནད་ངོས་ཟིན་དཀའ་བོ་རེད། གོ་བ། རྩི་སྨན་གི་སྡེབ་སྦྱོར་དཀའ་བོ་རེད། དེ་འཕྲོ་སྨན་ངོས་འཛིན་རྒྱུ་དཀའ་བོ་རེད། དེ་དག་གསུམ་དེ་དཀའ་ནི། དེའི་སྟེང་དེ་ནད་དང་སྨན་གཉིས་ཀ་སྦྱར་རྒྱུ་དཀའ་བོ་རེད། ངོ་མས་ནད་དེའི་སྟེང་སྨན་གང་དགོས་དེ་གོ་བཞག་དེ་ཁྱོད་སྨན་པ་ངོ་མས་ལོག་ཚར་དུས་ད་དེ་གོ་མ་ཧ་ར་སྙོམས་འཇུག་འདྲ་ཡོད་རེད། ཟིན་ཏིག་ག་བལྟས་ད་དེ་འོ་དེ་གི་ཀོང་སྤྲུལ་སང་གི་བཀའ་དྲིན་ན་ཟིན་ཏིག་དང་སང་ས་ཡིན་ན་ཡོད་ད། དེ་ཟིན་ཏིག་ག་བལྟས་ད་ད་ལ་ཕལ་ཆེར་ཕལ་ཆེར་དེ་གི་འདི་བཏང་བཞག་ན་ད་ལ་ཚ་རེད། འོ་ཅིག་དེ་གི་ན་ལུག་ཚར་དུ་ག་བལྟས་ན་དེ་དུས་ཅིག་ཚར་མི་འགྱུར། དེ་གི་དུས་ཚོད་ད་ཅིག་ཁྱད་པར་འདྲ་ཡོད་རེད། ད་བྱ་ཤེས་རྒྱུ་རེད། སྨན་པ་དེ་དེ་གི་ཅིག་ད་ལ་འདི་ཅན་པོ་ཡིས་དེ་གི་འདིར་གི་བརྩིས་ན་ཧ་ར་སྙོམས་འཇུག་འདྲ་འདྲ་ཡིས་དེ་མི་དེ་མི་ཡེད་ནི་མི་དེ་གི་ ངོ་མའི་དེ་ག་ར་ཆི་ཟེར་རྒྱུ་རུ་ནད་དེ་གི་ལག་ལེན་ལག་ལོན་འགྲོ་ནོ་དཀའ་ནི་རེད། དེ་གི་སྨན་པ་གི་ནང་ན་གཙོ་བོ་སྨན་པའི་དེ་གི་མི་ཤེས་རྒྱུ་ངོ་མ་བོ་ད་ལྟ་ཟེར་རྒྱུ་དེ་གི་ནད་ངོས་འཛིན། སྨན་ངོས་འཛིན། ནད་སྨན་དེ་གི་སྦྱར་རྒྱུ་བོ། དེ་དཀའ་དོ། དེ་གི་སྨན་གི་སྡེབ་སྦྱོར་དེ་ཚོ་ཧ་ཅང་དཀའ་མོ་རེད་དེ་གི། འོ་དེ་རེད་ཡ། ད་དེ་སོང་ཞིག་དེ་གི་ཡག་ར་ཁ་དེ་གི་ཟེར་ནི་རེད། དེ་གི་དང་པོ་མ་རེད་ཤེས་ནི་རེད། ད་མ་ར་སོང་ཞིག་སོང་གི་བར་ལོང་ལག་ལེན་དག་ན་ད་ཐུག་འོང་དུས་ཇེ་དཀའ་ད་ཇེ་དཀའ། ད་ཅང་བར་ལོང་ཟེར་ངོ་མི་སྨན་པ་དེ་མི་ཤེས་ཟེར། འོ་སྨན་པ་མཁས་པ་ཅིག་ཅང་སྨན་ཟེར་གྱི་ཤེས་སོང་ཅང་མི་ཤེས་གི་ཟེར། ད་རང་ང་ར་སྙོམ་འཇོག་འདྲ་འདྲ་ཡེད་གོ་མི་ཅང་ངོ་མི་དེ་གི་ནད་སྨན་དེ་མི་ངོ་སྤྲོད་དུས་ན་ད་སྔོན་གི་ཡེམ་ཅན་ཆེ་དེ་མི་ངོ་མི་ཤེས་ས་གི། དེ་བསམ་གྱིས་མི་ཁྱབ་པའི་སྨན་པ་ཀྱག་ཀྱི་དེ་མི་དཔེར་ན་གི་ཅིག་གི་སྟག་ལ་ནོར་རུ་འདྲ་འདྲ། དེ་མི་ཡོད་ཙིག་ན་སྟག་ལ་ནོར་རུ་གི་ཅིག་དེ་གི་ཁོང་རིག་ཡར་ལྷ་ས་བྱོན་གི་ལམ་ཁ་ཟིག་ན་བུད་མེད་ཅིག་གི་དེ་གི་རོ་ཁྱེར་འགྱོ་དེ་ཤི་མ་གི་བརྫིས་དེ་གི་དེ་བརྫིས་དེ་དེ་གི་གྲྭ་བ་ཅིག་ཨ་ཙི་ད་སྡེ་བའི་རོ་ཁྱེར་འདི་ན་དེ་གི་དུར་ཁྲོད་ནང་ཁྱེར་འགྱོ་དེ་དེ་སོ་ཤི་མ་གི་བརྫིས་ཨ་ཙི་ད་ཅི་འདྲ་འདྲ་ཚ་དམ་དུ་དེ་གི་ཀྱག་ཀྱི་ཟེར་དོ་ན་བསམ། དེ་རོ་མ་ར་ཡོང་ཁོང་རིག་གི་རྩ་ཟིག་དེ་དེར་གི་དེ་ད་ཤི་མེད་གི་དེ་གི་ཉེ་བཙན་ཆོག་གོ་སྒྲུབ་བརྫིས། འདི་མ་གི་འདི་མཁའ་མི་འདི་སྟེང་ཟིག་ག་དེ་གི་ཉེ་བཙན་ཟིག་བཞག་དུས་དེ་དེ་ཅུང་ཟིག་གི་དེ་གི་མར་གིན་སུ་སོང་རྫི་དེ་དེ་དབུས་གཙང་གི་ཡར་སྙན་གྲགས་ཁྱབ་སོང་ནི་ཆི་ཆི་ཟིག་གི་ན་དེ་རྫི་དེ་བུད་མེད་སྦྲུམ་མ་ཟིག་ཟིག་སྦྲུམ་མ་ཡིན་དུས་ཞག་གཅིག་གི་དེ་གི་མ་གི་མཁར་རྩ་ལག་ཡིན་ནི་གི་བསྡམས་བཞག་ནི་ཟིག་དེ་བུར་ནུ་དེ་ལྷ་ན་དེ་དེ་གི་ཨ་ར་རྒྱ་ཡིན་ནི་དེ་གི་འགག་སོང་ནོ། དེ་ཞག་གཅིག་གི་ལག་ཁ་གི་སྟེང་ཉེ་བཙན་བཞག་ད་དེ་ལག་ཁ་ཁ་ཞིག་སོང་དེ་ཨ་ད་ལྷོད་ཁྱོར་བཞག་དེ་དེ་མི་ཤེས་བཞག་དེ་ངོ་མའི་སྨན་པ་ཟེར་རྒྱུ་དེ་མི་ཡིན་ནི་རེད། དེ་སྨན་པ་བཟང་ཡིན་ན་ད་ནི་དེ་མི་དེ་སྐོར་འདྲི་ན་དེ་གི་དེ་མི་གི་སྨན་པ་དེ་དེ་གི་འོ་ད་དེ་རེད་ཡ། འོ་ད་ལྟ་སོང་བཞག་ཟིག་དེ་གི་རྩི་ཐབས་འདི་ན་རྣམ་པ་དགུ་ཟིག་གང་ཆི་ག་རེད་དེ་དེ་ཁམས་ཟེར་རྒྱུ་དེ་གཅིག་རེད། ལོ། སྨེ་བ། སྤར་ཁ་དང་། ཟླ་བ། ཞག་དུས་ཚོད། གཟའ། སྐར་བོ་ཟིག་དེ་དགུ་དེའི་ནང་དེ་གི་དེ་འབྱུང་རྩིས་གི་ད་བརྗོད་བྱ་ཡོངས་རྫོགས་དེ་དེ་མི་ཅང་རྩི་རྒྱུ་མེད་གི། ད་ཁྱེད་རྣམ་པས་གོ་ད་འབྱུང་རྩིས་གི་དེ་གི་ཆི་ཟིག་རྩི་རྒྱུ་དེ་རིགས་ཁམས་རྩི་རྒྱུ་ནི་རེད། འོ་དེ་གི་ད་དེ་འཕྲོ་དེ་གི་འདི་ན་དེ་གི་ལོ་རྩི་ག་གི། ཟླ་བ་རྩི་ག་གི། ཞག་རྩི་ག་གི། དེ་འཕྲོ་དེ་ལོ་གི་ནང་གི་རེད། དེ་འཕྲོ་གཟའ་སྐར་སྤར་ཁ་སྨེ་བ། འོ་ད་དེ་རེད། དེ་དེ་དེ་མི་ཅང་རྩི་རྒྱུ་ནི་མ་རེད་གསུངས་ཞོར་དེ་དེ་གི་རྩི་བྱེད་ཆི་གི་རྩི་ཐབས་རེད། དེའི་ནང་གི་དང་པོ་དེ་གི་དེ་ཁམས་བཤད་དེ། ཁམས་ཟེར་ན་ཆི་ག་ཟེར་རྒྱུ་དེ་རུས་ཁམས་མ་ཟེར་ནི་རེད། དེ་གི་རུས་ཁམས། རུས་ཁམས་ཟེར་རྒྱུ་འུ་ཆི་གི་དེ་གི་རུས་ཟེར་རྒྱུ་ཟོ་ག་དེ་གི་རིགས་དང་རུས་ཟེར་རྒྱུ་ཟོ་རྒྱུ། འོ་ད་དེ་དེ་གི་རུས་པ་ཅན་པོ་དེ་རེད། དེ་གི་རུས་ཟེར་རྒྱུ་དེ་དེ་གི་ད་འབྱུང་རྩིས་གི་ས་ར་དབྱེ་བ་ཕྱེ་བྱས་ན་དེ་གི་རིགས་གི་དེ་གི་བྱེ་བྲག་གི་དབྱེ་བ་མང་མང་ཡོད་རེད། ད་ནང་གསེས་གི་རྩ་བའི་དེ་གི་རིགས་དེ་ལ་དེ་གི་ད་རིགས་བཞིའམ་དེ་གི་རིགས་ལྔ། རིགས་དྲུག་རིགས་བདུན། དེ་མི་ཟིག་གི་ནང་དེ་གི་བོད་གི་རིགས་ཡོངས་རྫོགས་དེ་དེ་གི་དེ་འདུས་འགྱོ་བ་ནི་རེད། དེ་གི་དེ་མི་ཟིག་རེད། ད་དེ་འདི་དེ་གི་འདིའི་རིགས་གི་དེ་གི་ཐོག་མ་བོ་དེ་གི་གང་གི་བྱུང་བ་འགྲོ་དུས་དེ་གི་ཅིག་གི་བོད་གི་དེ་གི་རིག་གཞུང་རྙིང་ང་ཞིག་ནང་ན་ཆི་ཟིག་གསུང་གོ་འགྲོ་དུས་དེ་དེ་སྲིད་པའི་མི་བོ་ལམ་ལམ་ཟེར་རྒྱུ། ད་དེ་ཕལ་ཆེར་མི་ལོ་ཁྲི་ལོ་དེ་གི་ད་བཞི་ལྔ་ཡན་ཆོད་དེ་མི་ཡིན་དགོས་ཚ་གི། དེ་གི་ད་དེང་སང་གི་དེ་གི་གནའ་དངོས་དེ་གནའ་རྫས་དེ་གི་རྟོག་ཞིབ་པ་འདི་ཆི་གི་ཟེར་ཟེར་ཡོང་དུས་དེ་མི་ཟིག་གི་དེ་གི་བོད་གི་ས་ཆ་འདི་མདོ་དབུས་མཐོ་སྒང་གི་ས་ཆ་འདི་དེ་གི་འགྲོ་བ་མིའི་རིགས་དེ་དེ་གི་དེ་ཕལ་ཆེར་དེ་གི་དེ་བྱུང་ཡོད་ཡོང་གི་བྱུང་ཡོད་གོ་ནི་རེད། དེ་གི་དེ་ཡིན་དུས་དེ་གི་ད་དེའི་སྐབས་མདོར་ན་མིའི་ཐོག་མ་གི་མིའི་ཐོག་མ་བརྩིས་ན་གི་ཅིག་བོད་གི་དེ་གི་མི་བུ་ཐོག་མ་དེ་དེ་གི་སྲིད་པའི་མི་བོ་ལམ་ལམ་ཟེར་རྒྱུ། འོ་ད་དེ་ཡིན་ཟེར་ནི་རེད། དེ་གི་སྲིད་པའི་མི་བོ་ལམ་ལམ་གི་དེ་གི་དེ་མ་ར་བརྒྱུད་པ་ཆི་ག་དེ་གི་དེ་མི་རབས་དགུ་མ་ར་བརྒྱུད་ཅིག་ནི་མྱིང་ང་མི་རབས་མཆེད་དགུ་ཟེར་ཏེ། བོད་གི་དེ་གི་མི་རབས་མཆེད་དགུ་ཟེར། སྔོན་གི་དེ་གི་མི་བུ་དེ་གི་བརྒྱུད་པ་མཆེད་དགུ་ཟེར། དེའི་མི་རབས་མཆེད་དགུའི་དེ་གི་ད་བུའི་བུ་ཡང་ཡིན་ཟེར་ཏེ། མདོར་ན་དེའི་སྐབས་ཟིག་ག་དེ་གི་ད་གཟོད་དེ་གི་དེ་འདི་དེ་གི་འདི་བྱུང་བ་ཟེར་ཏེ། དེ་གི་དམག་རིགས་བཞི་དེ་དེ་གི་བྱུང་ནི་རེད་ཟེར། དམག་རིགས་བཞི། དམག་རིགས་བཞི་ཟེར་རྒྱུ་དེ་གང་ཟེར་རྒྱུ་དེ་ད་དེ་གི་འདིའི་ནང་ན་གི་ཅན་འདི་རེད། དེ་གི་དེ་ཡ་ཁ་དེ་གི་ཁམས་ནི་བཀག་ཤིང་དང་། བཅུ་མེ་གོང་ས་བྱང་ལྕགས་ཏེ། འུ་ཆུ་རུས་ཆེན་རྣམ་པ་ལྔ་ཟེར་འདུག་རྒྱུ། ད་དེ་རེད། དེ་གི་དེ་འདིའི་དམག་རིགས་བཞི་ཟེར་རྒྱུ་དེ་གདོང་དགྲ་སྒོ་ཟེར། གདོང་ས་ཁམས་པ། དགྲ་ལྕགས་ཁམས་པ། སྒོ་མེ་ཁམས་པ། འབྲུ་ཆུ་ཁམས་པ་ཟེར་རིགས་ལྔ་རེད། དེ་འཕྲོ་ཞང་བོ་ཟེར་བ་དེ་ཞང་དེ་དེ་གི་དེ་ད་ལྟ་འདི་སྒོ་ཅན་པོ་དེ་ཞང་གི་ནང་འདི་ཞང་བོའི་ནང་བཞག་དེར་གི་བཤད་ན་དེ་གི་དེ་ཉན་འདྲེ་དགའ་ཤིང་ཁམས་པ་ཡ་ར་བཞག་སྒོ་མེ་ཁམས་པ་ཅན་པོ་དེ་ཞང་བོ་ཡིན་ནི་རིགས་དེ་ལ་ད་ལྟ་གདོང་ས་ཁམས་པ། དགྲ་ལྕགས་ཁམས་པ། འབྲུ་ཆུ་ཁམས་པ། དགའ་ཤིང་ཁམས་པ། རིགས་བཞི་ཞིག་དེའི་སྟེང་དེ་ཞང་བོ་དེ་གི་དེ་སྒོ་ལྷ་ཁམས་པ་ཟེར་རྒྱུ། སྒོ་ལྷ་ཁམས་པ་དེ་དེ་གི་ཞང་བོ་དེ་ད་ཞང་བོ་དེ་བོན་པོ་རེད། བོད་གི་དེ་གི་ཞང་བོ་དེ་ཡིན་དུས་ཞང་བོ་དེ་ལྷ་ཁམས་ཡིན་ཟེར། དེ་གི་ལྷ་ཡིན་ནི་རེད་ཟེར། བོན་པོ་དེ་དེ་གི་ལྷ་ཡིན་ཟེར། ད་དེ་དེ་གི་གནམ་རིམ་པ་13་གི་སྟེང་གི་དེ་གི་མི་སྐྱིད་ལ་བབས་ནས་དེ་གི་ཡོང་ནས་ད་བོན་པོ་གི་བྱ་ལུགས་ཡིན་ན་དེར་གི་ཐོ་ནང་དེ་ལྷ་ཡིན། ད་མདོར་ན་གནམ་ལ་གནས་པའི་དེ་གི་ལྷ་ཡིན་ཟེར། ཕྱག་ཆེན་ཆ་ག་དེ་གི་ལྷ་ཡིན་ནི་རེད། དེ་དེ་གི་ད་སྒོ་ལྷ་ཁམས་པ་ཟེར་དེ་རིགས་དེ་གི་རིགས་ལྔ་དེ་བོད་དེ་གི་རིགས་ཆེན་ལྔ་ཟེར་ནི་རེད། དེ་དེའི་སྒོ་ལྷ་ཁང་པ་བླངས་ད་ནས་ན་དེ་གི་དེ་དེའི་ཤུལ་གི་བཞི་བོ་དེའི་མྱིང་ང་དམག་རིགས་བཞི་ཟེར། དེ་གི་བོད་གི་རུས་ཆེན་བཞི་ཟེར་ནི། དེའི་སྟེང་དེ་ད་རུང་དེ་གི་དམངས་བར་དག་གཉིས་ཟེར། དེ་གི་དམངས་ཟེར་ད་དེ་གི་རིགས་ཅུང་ཟད་ཙིག་མི་བཟང་ནི་བར་དག་གཉིས་ཟེར་རྒྱུ་ཟིག་བྱུང་ནི་རེད། དེ་གཉིས་ཀ་དེ་གི་ན་བར་ད་གཉིས་ཀ་ཁུར་ཁུར་རེ་བཀར་ལྟ་ན་བདུན་ཡོད་ནི་མིན། ད་ལྟ་ལྔ་གི་སྟེང་བར་ད་ད་གཉིས་ཀ་ཁ་ཁ་བཞག་ལྟ་ན་དམག་རིགས་བདུན་ཟེར་ནི་རེད། དེ་གི་མེད་ད་དམངས་བར་ད་གཉིས་ཀ་ལྷན་ན་བརྩིས་ལྟ་ན་དམག་གདོང་དྲུག་ཟེར་ནི་རེད། འོ་ད་དེར་གི་དེ་གི་དེ་བྱུང་ནི་རེད་ཟེར། དེ་གི་རུས་ཆེན་ཆ་དེར་གི་དེ་གི་བྱུང་ལུགས་འདྲ་བོ། ད་དེ་གི་འདིའི་སྐོར་གི་ལོ་རྒྱུས་ཆ་ཁྱེད་རྣམ་པའི་སྔོན་གི་ལོ་རྒྱུས་ད་ནོ་གཙོ་བོ་རྩིས་གི་ནང་གི་དེ་གི་ད་གོ་ནི་རེད། རྩིས་གི་ནང་གི་དེ་གི་འབྱུང་རྩིས་གི་རྒྱུད་ཆ་ག་འདི་ན་དེ་གི་དེ་ས་བདག་གི་དེ་གི་བཅོས་ཀ་ཆ་ག་ཆགས་མེད་རིན་པོ་ཆེ་དཔེར་ན་3000་འཁྲུག་པ་ཡོ་བཅུ་ཟེར་ན་འདྲ། ས་བདག་སྟོད་ཕུག་ནག་པོའི་གོང་ཚེ་འཕྲུལ་རྒྱལ་གི་མཛད་ནི་ས་བདག་སྟོད་ཕུག་ནག་པོའི་རྒྱུད་དང་ས་བདག་སྟོད་ཕུག་དཀར་བོའི་རྒྱུད། ས་བདག་དབང་ཆེན་རྒྱས་པ་ཁྱེད་རྣམ་པས་ལྟ་བསམ་ན་དེ་དང་། དེ་འཕྲོས་དེ་གི་སྔོན་གི་བསང་གི་ཡིག་ཆ་ཆ་ག་བསང་། ང་ཆོ་བསང་ཧ་ཀྱི་ཀ་བསང་གི་དེ་གི་ཡིག་ཆ་རྙིང་ང་ཆ་ག་རང་དེ་ཕྱིས་ང་ཆོ་གི་བླངས་འོང་ནི་གསར་གི་བྲིས་ནི་ཆ་ག་མིན་ནི། སྔོན་གི་དེ་གི་བསང་ཡིག་དེ་མི་མང་བོ་ཡོད་རེད། དེ་ཆ་གི་ནང་དུ་ན་དེ་གི་ཡོད་ཡོད་པོ་དེ་དེ་གི་ད་སྔོན་གི་དེ་གི་གནས་སྐབས་ཁུར་ཆ་ཏག་ཏག་བཤད་གོ་རེད། དེའི་སྐབས་གི་དེ་གི་དེའི་སྤྱི་ཚོགས་གི་དེ་གི་མི་ཆ་ག་དེ་གི་དཔེར་ན་ལྷ་ཆི་ཟིག་ཡིན་དེ་མི་བཤད་གོ་རེད། དེའི་སྐབས་གི་ལྷ་ཟེར་རྒྱུ་དེ་ཡིན་རྒྱུ་དེའི་སྐབས་གི་མྱི་གྲགས་ཆེན་ཆ་ག་དེ་ཆ་ག་ཧ་ར་བཙུན་ལ་ལོག་གཞི་བདག་ག་ལོག་སོང་ནོ། དེ་མི་དེ་གི་དེ་ཁུར་ག་དེ་གི་དགྲ་བླ་དབེར་མ་གི་ལོག་སོང་ནོ། དེ་ཆ་ག་དེ་གི་དེ་ཡིན་ནི་རེད། བསང་དང་ནི་དེ་འཕྲོས་དེ་གི་གཙུག་ལག་གི་དེའི་དེ་གི་ད་བཅོས་ཀ་འདི་ཆ་གི་ནང་བལྟས་ན་གོ་གི། དེ་གི་ད་མགོན་པོ་སུ་ནང་བལྟས་ན་ཡང་གོ་གི། མགོན་པོ་གི་ནང་ན་དེ་གི་ད་མགོན་པོའི་དེ་གི་རབས་མང་བོ་ཟིག་གོ་ནི་རེད། རབས། དཔེར་ན་བེ་རུ་བྱུང་རབས། ཁྲབ་བྱུང་རབས། གྲི་བྱུང་རབས། མདུང་བྱུང་རབས། རྔ་བྱུང་རབས། དུང་བྱུང་རབས། དེ་ཆ་ག་ཆི་གི་བྱུང་རབས་དེ་དུས་དམག་རིགས་བཞི་ཆ་ག་རིམ་གྱིས་རིམ་གྱིས་དམག་འཁྲུག་རྒྱབ་བྱུང་རེད། བར་ལོང་ལོ་རྒྱུས་ཀྱི་སྟེང་དམག་འཁྲུག་རྒྱབ་བྱུང་དུས་དེ་དེ་གི་མདའ་རྒྱག་སྟེ་ད་དུང་བྱུང་ནི་བར་ལོང་གཅིག་གིས་གཅིག་ག་དེ་གི་དུང་གི་མདའ་རྒྱག་སྟེ་དུས། དེ་འཕྲོས་དེ་གི་རྒྱལ་ཁ་ཐོབ་དུས་དར་ཕྱར་རྒྱུ་དྲ་ནི་བྱུང་། དར་དེ་དེ་གི་རྒྱལ་དར་ཡིན་ནམ་དེ་གི་དར། འོ་དེ་མི་དེ་གི་ད་དཔེར་ན་དེ་གི་དམག་དེ་གི་རྒྱག་དུས་ཡ་ར་ཟིལ་གནོན་ཆེ་སྐྱེ་ད་རྔ་བྱུང་ཡོང་ནི། ད་དམག་འཁྲུག་ཅིག་ག་ཡ་ག་དེ་ཁྱེད་རྣམ་པའི་དུས་ད་རེད། དེང་སང་དེ་བརྙན་འཕྲིན་དང་དེ་མི་ཅིག་ནང་ན་རྒྱ་ནག་གི་དམག་འཁྲུག་རྒྱབ་དུས་རྔ་ཆུ་གདོང་མ་སྐོར་རྒྱ་རྒྱག་བཞག་དུས་སྙིང་སྟོབས་ཡོང་སྐྱེ་དེ་མི་དེ་གི་མ་ར་སྒྲ་ཆུ་དེ་བར་ལོང་དེའི་རྔ་གི་སྒྲ་ཆུང་ངུ་དེ་འདི་སང་དེ་གི་ཉམས་འགྱོ་ཕ་རོལ་གང་དེ་སྒྲ་ད་ནི་གང་ཆེན་པོ་ཡིན་ན་དེ་སང་ཉམས་འགྱོ་བ་ནི་རེད། རྔ་དེར་གི་བྱུང་ནི་རེད་ཟེར་བ་དེ་མགོན་པོའི་ནང་ན། འོ་དེ་གི་ད་བེར་ཁྲབ། ད་མདོར་ན་དེ་གི་ཅིག་ཡོད་ཡོད་པོ་དེ་གི་མདོར་ན་དགྲ་ལས་ཆེ་དགུ་ཡོངས་རྫོགས་དེ་དེ་གི་དེར་གི་རིམ་པ་བཞིན་དུ་བྱུང་བ་དེ་དགྲ་བླ་ཡིན་ཟེར་ནི། ངར་ཅིག་ཟེར་ན་སྔོན་གི་དེ་གི་མེས་པོ་ཆ་ག་དགྲ་བླ་ལོག་དགྲ་བླ་ཟེར་ན་དེ་གི་དགྲ་བོ་འཇོམས་པར་བྱེད་པའི་དེ་གི་རང་ལ་མགོན་སྐྱོབ་བྱེད་པའི་བླ། དགྲ་འཇོམས་པར་བྱེད་པའི་དེ་གི་ཅིག་ཟེར་རྒྱུ་དགྲ་གི་གཉེན་པོ། རང་ལ་མགོན་སྐྱོབ་མཛད་པའི་བླ། ཕ་མྱེས་བླ་གི་སྐྱོང་ནོ་དེ་གི་དགྲ་བླ་གི་གཉེན་པོ་རེད་ཟེར། དེ་ཆ་ག་དེ་དུ་མགོན་པོ་རེད་ཟེར་ནི། དེ་ད་དུ་མགོན་པོ་ཁོའི་ཚ་མ་དེ་མི་མང་མང་དེ་གི་མདོར་ན་ས་བདག་ཆ་ག་དེ་མི་ཡིན་ས་གི། དེ་གི་ད་དེ་མི་ད་ཁྱེད་རྣམ་པའི་དེ་གི་གཙོ་བོ་འདི་མི་གནའ་རབས་ཀྱི་ལོ་རྒྱུས་ཆ་ཞིབ་འཇུག་བྱེད་བསམ་ནི་ན་མགོན་པོ་འདྲ་འདྲ། དེ་གི་འདི་ཆགས་མེད་རིན་པོ་ཆེ་ད་གོང་ཚེ་འཕྲུལ་རྒྱལ་གི་གཏོ་ཆ་ག་བསང་ཡིག་གི་སྐོར་ཆ་ག་མདོ་གི་སྐོར་ཆ་ག་གླུད་གི་སྐོར་དེ་མི་གཅིག་ནང་དུ་ད་ནི་སྔོན་གི་དེ་གི་ལོ་རྒྱུས་ཆ་ག་ཡིན་ནི་རེད། དེ་གི་འོ་ད་དེ་མི་རེད་ཡ། ད་དེ་གི་ཅི་འདི་སྐབས་དེ་གི་ལོ་རྒྱུས་མང་བོ་བཤད་སྐབས་ད་ནི་ན་དེ་གི་ཡང་ཁིར་ག་སྐབས་དོན་འདྲ་འཆོར་རྒྱུ་རེད་ནི། ད་དེ་མི་ཟིག་ཡིན་རྒྱུ། འོ་དེ་རེད། དེ་གི་དང་པོ་ཁམས་ནི་བཀག་ཤིང་དང་ཟེར། ཁམས་ཟེར་རྒྱུ་ཁམས་རིགས་ད་ལྟ་དགུ་བོའི་ནང་གི་ཁམས་ཟེར་རྒྱུ་བཤད་རེད། ཁམས་དེ་དེ་གི་དེ་བཀག་ཤིང་དང་ཟེར་དུས་སྒ་ཤིང་ཁམས་པ་ཟེར་རེད་འདི། སྒ་ཤིང་ཁམས་པ་ཟེར་ད་དེ་དེ་གི་བླ་ཟོག་གི་རྩི་ནི་རེད། དེ་ཕྱིས་དེ་གི་གཙུག་ལག་རྩིས་ཀྱི་དེ་གི་གཞུང་ཉེར་མཁོ་བུམ་བཟང་ཟེར་གི་ཆེ་ཚུར་ལུགས་གི་དེ་གི་དབོན་པོ་ཀརྨ་ངེས་ལེགས་ཟེར་རྒྱུ་ཟིག་དེ་གི་དེ་ཡོད་ནི་རེད། སི་ཏུ་པཎ་ཆེན་གི་དེ་གི་མཆེད་པོ་རེད། དེ་སང་དེ་གི་བསམ་གྱིས་མི་ཁྱབ་པའི་རིག་གནས་ཡང་མཁས་པ་ཟིག་རེད། དེ་གི་རིག་གནས་དང་ནི་སྒྲུབ་ཐབས་ཡང་མཁས་པ། དབོན་པོ་ཀརྨ་ངེས་ལེགས་དེ་རིག་གནས་གི་ནང་གི་གཙོ་བོ་སྨན་རྩིས་གཉིས་ཀ་མཁས་ནི་རེད། དེ་གི་ཨེ་ཝམ་ཟེར་སྨན་ཟིག་ཡོད་ནི་རེད། ཕལ་ཆེར་འཇམ་མགོན་ཀོང་སྤྲུལ་གི་ཟིན་ཐུག་དེ་དེའི་ནང་གི་ས་ར་བསྐོར་ཡོང་ནི་ཡིན་ནི་རེད། ངོ་མ་བཤད་ན། ཟིན་ཐུག་ཟེར་གི་ཆེ་དེང་སང་དེ་གི་འདི་ན་དེ་གི་ད་སྨན་པ་ཅིག་ལག་དེབ་བ་ལོག་ཏུ་སྡོད་ནི་ཟིག་ཡོད་ནི་རེད། འཇམ་མགོན་ཀོང་སྤྲུལ་གི་གསོ་རིག་ཟིན་ཐུག་མཛེས་རྒྱན། ཨོ་འདི་དེ་གི་ད་འདིའི་དེ་གི་ཁུངས་འདི་དེ་གི་ཀརྨ་ངེས་ལེགས་གི་དེ་གི་ཨེ་ཝམ། ཨེ་ཝམ་ཟེར་དེ་གི་སྨན་གི་གཞུང་ཟིག་ཡོད་ནི་རེད། དེ་དེའི་ནང་གི་ས་ར་དེ་གི་ས་ར་བསྐོར་ཁྱོང་དུ་ཧ་ལས་པའི་ཡག་ཡིན་ནི་རེད། ཨེ་ཝམ་ད་ཁྱེད་རྣམ་པ་གསོ་རིག་པ་ཅིག་གིས་དེ་གི་ཤེས་ཀྱི་ཚང་མས་མན་ངག་ཨེ་ཝམ་ཟེར་དེ་མི་ཤེས་ནི་མེད་གི། དེ་གི་འོ་ད་དེ་རེད། དེ་གི་ད་རྩིས་ཡ་ཧ་ཅང་མཁས་པ་རེད། ཀརྨ་ངེས་ལེགས་ཟེར་གྱི་དེ་སྐར་རྩིས་ཡང་དང་བསམ་གྱིས་མི་ཁྱབ་པ། འབྱུང་རྩིས་བརྩིས་ན་ཡང་བསམ་གྱིས་མི་ཁྱབ་པ་དེ་མོ་མཁས་པ་ཟིག་རེད། ད་དེ་སང་གི་གསུང་ནས་ན་དེ་གི་ད་འདིའི་དེ་གི་རིགས་ལྔ་བོ་དེ་བླ་ཟོག་དང་སྦྱར་དེ་གི་གསུང་བཞག་དེ། དེ་འདིའི་དེ་གི་དེའི་ཕྱིས་སུ་སྒེར་རྩེ་པཎ་ཆེན་ནང་དེའི་རྗེས་སུ་འབྲང་ཡི་དེ་གི་བླ་ཟོག་སྦྱར་དེ་གི་གསུང་གོ་དེ། དེ་འདིའི་དེ་གི་དེར་སྒ་ཤིང་ཁམས་པ་ཟེར་དུས་སྒ་ཤིང་ཁམས་པའི་དེ་གི་བླ་ཟོག་དེ་ལུག་ཡིན་ནི། དེ་སྔོན་གི་མེས་པོ་ཆ་དེ་མོ་དེ་གི་མྱི་རྒྱུ་ཡོད་ཀ་གི། བླ་ཟོག་མྱི་ལམ་མ་མྱི་ཡོང་རྒྱུ་འདྲ་འདྲ། དེ་མོ་ཡིན་དུས་ཅིག་བླ་ཟོག་ག་ཅིག་མི་ཉན་རྒྱུ་དེ་མོ་མྱི་དེ་ངེས་པར་དུ་དེ་གི་དེ་སང་གི་ཁྱིམ་རྒྱུད་དང་དེའི་རིགས་ཐོག་ག་ཅིག་མི་ཉན་རྒྱུ་ཡོང་གོ་ནི་འདྲ་འདྲ། ད་བླ་ཟོག་སོ་ཡ་ར་དར་ཡེ་ཧ་དེ་མོ་མྱི་ན་དེ་གི་དེ་སང་གི་རིགས་རྒྱུད་ད་དེ་མོ་ཆ་ཡ་ར་འགྱོ་རྒྱུ་འདྲ་འདྲ། དེ་དེ་མོ་ཡོང་གོ་དྲི་ནི་དེ་གི་སྐད་ཤང་ཀུན་པའི་དེ་གི་བླ་ཟོག་རི་དེ་གི་ལུག་ཡིན་ནི་རེད་ཟེར་དྲི། འུ་ཆ་ག་རིས་མཐུན་ཟེར་རྒྱུ་ཟིག་བརྩི་རྒྱུ་གི་ན། འབྲོག་པ་དེ་རིས་མཐུན་ཟེར་རྒྱུ་ཟིག་བརྩི་རྒྱུ་དྲི། རིས་མཐུན་ཟེར་རྒྱུ་དེ་ཆི་ཟིག་ག་ཟེར་དུས་བླ་ཟོག་གཅིག་ཅན་ཆ་ག་རིས་མཐུན་ཟེར་ནི་རེད། བླ་ཟོག་གཅིག་ག་ལོག་ནི་འོ་ན་ངའི་བླ་ཟོག་ལུག་ཡིན་ཁ་ཅིག་ཡོད་ད། ཁྱོའི་བླ་ཟོག་གི་ཉ་རིས་མཐུན་ཡིན་ཟིག་ཟེར། དེ་རིགས་གཅིག་ཡིན་ཟིག་ཟེར་གྱི་དྲི། ད་དོན་གི་བཤད་ན། ཡིན་རྒྱུ་རིས་ཁ་ཁ་ར་འབོད་གོ་རྒྱུ་རིས་ཁ་ཁ་ལོག་དེ་དོན་ན་རིས་མཐུན་ཟེར་རྒྱུ་ཟིག་རྩོད་ཀྱི་ཡོད་ནི་རེད། དེ་འབྲོག་པ་དེ་འོ་ད་དེ་རིག་གནས་རེད། བོད་གི་དེ་ཆ་མཉམ་གི་མ་སོང་ན་ཨ་ཙི་ཡག་རེད། ད་དེ་ཆ་གདོད་མའི་རིག་གནས་ཟེར་ངར་ཅིག་དམངས་ཁྲོད་གི་རིག་གནས་དེ་གི་སྔོན་གི་མེས་པོ་ཆ་གི་ནས་བརྒྱུད་ཡོང་ནི་དེ་གི་ཡེ་ཧ་ཟིག་ཡིན་ན་ཆོག་གི་མིན་ན་ཆོག་གི། ད་འདི་རིག་གནས་འདི་ཆ་ག་གོ་བ་གི་ཆ་གི་དེ་ཡང་ལབ་ཞིག་གི་ཅིག་དེ་གི་ཚན་རིག་དང་མཐུན་ན་དེ་གི་དེ་ས་ར་ལེན་དགོས་རྒྱུ། ཚན་རིག་དང་མ་མཐུན་ན་དེ་གི་རྨོངས་དད་ཡིན་རྒྱུ། ནང་ཆོས་དང་མཐུན་ན་ཡག་རྒྱུ། ད་ནང་ཆོས་དང་མ་མཐུན་དུས་འདི་ཆ་གི་དྲ་མོ་ཅིག་ཅིག་ཟེར་རྒྱུ་རུ་རང་ང་ཅིག་དོན་དག་མེད་ནི་དེ་གི་རིག་གཞུང་ཡིན་བསམ་རྒྱུ་དེ་མོ་ནོར་འཁྲུལ་རེད། བོད་གི་རིག་གནས་གི་ནང་ན་དེ་གི་ཐ་ན་གི་ཅིག་འཛམ་གླིང་གི་དེ་གི་རིག་གནས་ཀྱི་དུས་དེ་ཐ་ན་དེའི་མི་རིགས་དེའི་དེ་གི་དེ་དཔེར་ན་ཇ་འཐུང་སྟངས། ནང་ཆུ་འཐུང་སྟངས། དཔེར་ན་རྒན་བཀུར་གཞོན་སྐྱོང་བྱེད་སྟངས། གླུ་བྲོ་གར་གསུམ་བྱེད་སྟངས། ཞིང་འདེབས་རྒྱུ། ཞིང་བསྡུ་རྒྱུ། མདོར་ན་མགྲོན་པོ་བསུ་རྒྱུ། མགྲོན་པོ་སྐྱེལ་རྒྱུ། བག་མ་གཏོང་སྟངས། རོ་དེ་གི་འབུད་སྟངས་ལ་སོགས་པ། དེ་སེམས་ཅན་དཔེར་ན་དེ་གི་ཁིར་ག་ཅིག་ཁྱི་དེ་ལ་སོགས་པ་ཅིག་དེ་མོ་ཆ་ག་བྱ་བ་བྱེད་རྒྱུ་ལ་སོགས་པ་རིག་གནས་ཡ་ར་གཟུགས་ཅན་གི་རིག་གནས་གི་ནང་འཇོག་གོ་ནི། དེ་མིན་དེ་ངར་ཆ་བོད་ད་དེ་མོ་ཧ་ལས་པའི་ཕུན་སུམ་ཚོགས་པ་དེ་གི་དེ་ཡོད་ནི་རེད། དེ་འདི་དེ་ཆ་དེ་གི་རིག་གནས་རྒྱུན་འཛིན་བྱེད། བོད་གི་མི་རིགས་གི་རིག་གནས་རྒྱུན་འཛིན་བྱེད་དགོས་དེ་གཙོ་བོ་དེ་གི་འདི་མོ་གི་རིག་གནས་ཅིག་སྟེང་གི་དེ་གི་ཞིབ་འཇུག་བྱས་དེ་གི་ཧ་ར་འགྱོ་དགོས་རེད་མིན། འདི་ཆ་དོར་ཚར་རྒྱབ་ཤེས་ན་དེ་གི་རིག་གནས་ཟེར་རྒྱུ་ཟིག་དེ་གི་ཅང་ཁ་ཁ་དེ་གི་ཡོང་མ་རེད། རྩ་བ་ངོ་མ་འདི་དེ་གི་འཕྲོ་ཡི་ཡོང་དགོས་ནི་རེད། དེ་གི་བོད་གི་གཉེན་སྟོན་འདྲ་ཟེར་ན་བག་རྩིས་ལས་འཕྲོ་ཡི་ཡོང་དགོས་ནི་རེད། ད་གཙོ་བོ་ཁྱེད་རྣམ་པས་ད་གི་ཅིག་འདི་ཅིག་ནང་ན་ད་བག་རྩིས་རྒྱས་པ་ཅང་མེད་གི། ད་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་གཏམ་ཆོག་སྦས་སྐུར་གི་ནང་ང་ལྟོས་དང་ངོ་མ་དེ་གི་བག་རྩིས་གི་རྣམ་གཞག་འཛམ་གླིང་སྟེང་ན་དེ་མོ་རྒྱས་ཤོས་ཅང་ཡོད་ས་མེད་གི། དེ་བོད་གི་ང་ཆོ་དེ་མོ་བཤད་ནས་ཚ་གི་དེ་གི་བག་རྩིས་གི་རྣམ་གཞག་རོ་གཏོང་སྟངས་གི་དང་དེ་གི་བེམ་པོ་དེ་གི་གཏོང་སྟངས་གི་རྣམ་གཞག་ཆ་ག་དེ་གི་ད་རོ་སྒྲུབ་ལུགས། དཔེར་ན་ཤིང་མེ་ས་ལྕགས་གི་རོ་ཆ་ག་དེ་གི་ཆུ་གིས་དེ་གི་མེ་སྲེག་རྒྱུ་གང་ཡིན། ས་བར་བའི་རྒྱུ་གང་ཡིན། བྱ་བཞིན་ཡེ་རྒྱུ་གང་ཡིན། རོ་དམར་གདུང་ཡི་འཇོག་དགོས་རྒྱུ་གང་ཡིན། དེ་དེ་མོ་ཆ་རྩིས། དེ་རིང་དམར་གདུང་འཇོག་ན་འཇོག་ལུགས། མེ་སྲེག་ན་སྲེག་ལུགས། འོ་དེ་གི་དེ་ཆུ་བསྐྱུར་ན་བསྐྱུར་ལུགས། ས་བ་རང་ས་བ་བསྡུར་གཏོང་རྒྱུ་མ། ས་བ་བསྡུས་ན་བསྡུར་སྟངས། དེ་མོ་གི་ཁིར་ག་རིག་གནས་ཆོ་ག་དེར་གི་ཡོད་ནི་རེད། དེ་གི་སྦས་སྐུར་གི་དེ་གི་བཟང་རྒྱམ་ཟེར་རྒྱུ། གཤིན་གྱི་བཟང་རྒྱམ་ཟེར། དེ་གི་ད་ཕལ་ཆེར་གི་ཅིག་ལྡེབ་མ་དེ་གི་200་300་ཡོད་ཀྱི་རེད། ད་དེ་མོ་རེད། དེ་གི་དེ་དེ་ཆ་དྲ་མོ་ད་བོད་གི་དེ་གི་དེ་གདོད་མའི་རིག་གནས་རེད། དེ་གི་འོ་ད་འདི་དེ་རེད། ད་དེ་གི་རུས་ཁམས་གི་དེ་གི་རུས་གི་དེ་གི་དབྱེ་བ་བྱེད་ལུགས་འདི་ཆ་རིག་གནས་རེད། དེ་གི་རུས་མཐུན་ཟེར་རྒྱུ་དེ་རིག་གནས་རེད། དེ་བོད་གི་འོ་དེ་རེད། དེ་གི་ད་དག་སོང་ཟིག་དེ་གི་ག་ནི་འདི་ཆི་ཟིག་འགྲོ། དེ་གོ་མ་རོ་ཆུ་མེ་གི་མ་ར། ཁམས་ནི་བཀག་ཤིང་དང་། བཅུ་མེ་གོང་ས་ཤིང་ལྕགས་དེ་རེད། དེ་གི་བཅུ་མེ་ཁམས་པ་ཟེར་དེ། བཅུ་མེ་ཁམས་པ་དེ་དེ་གི་དེ་གི་ཆི་གི་ཡིན་རྒྱུ། དེ་གི་ཡ་ཐ་ན་ཐ་མར་སྒོ་ཟེར་རྒྱུ་ཟིག་ཡོད་དེ་ཟེར། སྒོ་དེ་གི་སྒོ་ལྷ་ཡི་རིགས་ཅན་པོ་ཨ་ཞང་དེ་ཅན་པོ་རེད། དེ་དེ་འདྲ་ཟིག་ཡིན་ན་དེ་གི་དེ་སྒོ་མེ་ཁམས་པ་ཟེར། བླ་ཟོག་དེ་གི་ར་མ་ཡིན་ནི་རེད། ད་དེ་གི་དབོན་པོ་ཀརྨ་ངེས་ལེགས་གི་གསུང་ནས་ན། བླ་ཟོག་ར་མ་ཅན་ཚང་དུ་ཡོངས་རྫོགས་དུ་དེ་གི་སྒོ་མེ་ཁམས་པ་ཡིན་ནི་རེད་ཟེར། དེ་གི་སྒོ་བཅུ་མེ་ཁམས་ཟེར། གོང་ས་ཁམས་ཟེར་རྒྱུ་དེ་དེ་གི་དེ་གདོང་ས་ཁམས་པ་རེད། དེ་གདོང་ས་ཁམས་པའི་བླ་ཟོག་ཤ་བ་ཡིན། དེ་གི་དེ་བྱང་ལྕགས་ཁམས་པ་ཟེར། བྱང་ལྕགས་ཁམས་པ་དེ་དེ་གི་དགྲ་ལྕགས་ཁམས་པ་རེད། དགྲ་ལྕགས་ཁམས་པའི་དེ་གི་བླ་ཟོག་དེ་རྐྱང་ཡིན་ནི་རེད། དཔེར་ན་གཅིག་གི་རྒྱ་ནག་གོང་མ་འདི་ཆན་འདི་ཡ་ག་ཆན་ལུང་ད་ནི་གཅིག་གི་འདི་ན་དེ་གི་ཡུང་ལོ། ཁང་ཤིས་ལ་སོགས་པ་ཆིན་གོང་མ། ཆིན་གོང་མ་ཡིན་རྒྱུ། ཆིན་གོང་མ་རྒྱ་རིགས་མ་རེད། ད་ཁྱེད་རྣམ་པས་གོ་གི། ད་ནི་ཆིན་གོང་མ་དེ་གི་ཁིར་ཆ་དེ་གི་དེ་འདི་མན་མི་རིགས་ཟེར་རྒྱུ་མི་རིགས་ཟིག་རེད། དེ་གི་ཕྱིས་སུ་རྒྱ་ནག་ཡོངས་རྫོགས་དབང་བསྒྱུར་བྱས་བཞག་ནི་ཟིག་རེད། དེ་གི་དེའི་དེ་གི་དེ་འདི་མན་ཆང་གི་དེ་གི་བླ་ཟོག་དེ་རྐྱང་ཡིན་གི་ཡོད་ཟིག་གོང་མའི་ཕོ་བྲང་གི་ནང་རྐྱང་བྲིས་ཡོད་ནི། དེ་ཆན་ལུང་གི་དེ་གི་ཕོ་བྲང་ནང་། དེ་དེ་མོ་རེད། ད་དེ་དེ་གི་དགྲ་ལྕགས་ཁམས་པ་ཟེར་རྒྱུ་དེ་དེ་རུས་ཁམས་དེ་དེ་གི་དགྲ་ལྕགས་ཁམས་པ་ཡིན་ནི་རེད་ཟེར་ནི། དེ་གི་དབུ་ཆུ་ཁམས་པ་ཟེར། དེ་གི་དབུ་ཆུ་ཁམས་པ་ཅན་པོ་དེ་དེ་གི་འབྲུ་ཟེར་རྒྱུ་ཟོ་ཀ་འབྲུ་ཆུ་ཁམས་པ། འབྲུ་བྱིས་པ་ཅན་དེ་དགྲ་ལ་རྒོད་ཟེར་དེ་དེ་གི་མགོ་ལོག་སོ་རེད། དེ་གི་ད་མགོ་ལོག་དེ་དེ་གི་ཨ་ཙི་གི་དཔའ་བོ་དེ་མོ་སྐྱེ་ནི་རེད། སྐྱེ་སྐྱེ་ཆ་རོ་ཟེར་དེ་འབྲུ་ཆུ་ཁམས་པ་དེ་གི་ཨ་ལྕགས་འབྲུའི་རིགས་ཟེར། དེ་གི་འབྲུ་ཆུ་ཁམས་པ། སྔོན་དམག་གདོང་དྲུག་གི་དེ་གི་ས་ད་ནི་ཅ་ལག་དེ་མེས་པོ་གི་དེ་གི་དགོས་དུས་དེ། དེ་དེ་གི་ལབ་ཤི་དམ་མདུང་ཐོབ་སོང་ནི་འདྲ་འདྲ། དེ་མོ་དེ་གི་འབྲུ་བྱིས་པ་ཅན་དེ་དགྲ་ལ་རྒོད་ཟེར་གྱི་འདྲ་འདྲ། ད་དེ་མོ་ཟེར་རྒྱུ་ནི་རེད། ད་དེ་གི་བླ་ཟོག་གི་དབང་དུ་བྱས་ན་བླ་ཟོག་གཡག་ཡིན་ནི་རེད། དབུ་ཆུ་རུས་ཆེན་ལྔ་རུ་གྲགས། དེ་ཆ་རུས་ཆེན་ཆ་ག་རེད་གསུངས་བཞག་ཟིག་ དེ་གི་དེ་དག་སོ་སོའི་ངོས་འཛིན་ཀྱང་། ད་ལྟ་ངོས་འཛིན་ལུགས་མ་ར་སྟབས་བདེ་ཟིག་བྱ་སྟེ། ད་ལྟ་འདི་ཡིན་རྒྱུ་དེ་གི་རྒྱུད་སྡོང་པོ་དགུ་འདུས་གི་ནང་ན་གསུངས་ནས་ཡོད་གི། འབྱུང་རྩིས་གི་རྒྱུད། དེའི་ནང་ན་ཆི་ཟིག་གསུངས་འདུག་ཟེར་དུས། སྐད་འགག་བྲེལ་བ་འདར་བཀག་ཤིང་ཟེར་ཏེ། སྐད་ཆ་བཤད་དུས་སྐད་འགག་འགག་ཡིན་ནི། བྲེལ་བ་འདར་གི་འདུག་ནི། དེ་མོ་ཅན་པོ་དེ་བཀག་ཤིང་འཁུམས་པ་ཡིན་ནི་རྟགས་རེད་ཟེར། ད་ལྟ་དེ་མོ་ད་ཅང་ཨེ་གོ་མི་གོ་གི། ད་ལྟ་དེ་མོ་ཡོད་ད་ཡོད་ཡོད་ཀྱིན་ཙ་གི་བཀག་ཤིང་། སོ་བར་སྒྲ་འདོན་བཅུད་མེད་དེ་ཟེར། སོ་གི་བར་གི་སྐད་ཆ་བཤད་ནི། སོ་བསྡམས་མི་དེ་གི་བཤད་ནི་དེ་བཅུད་མེད་འཁུམས་པ་རེད་ཟེར། ལྟེ་ཁོང་དབུགས་སྡུད་གོང་ས་དང་། སྐད་ཆ་བཤད་དུས་དབུགས་སྒོང་ཡི་དེ་གི་ས་ར་བཤད་ནི་ཅན་པོ་དེ་དེ་གི་གོང་ས་འཁུམས་པ་ཟེར། ཁ་གདངས་ལྕེ་འཕྱང་སྣ་ནས་དབུགས་འོང་བ་དེ་མོ་ཡོད་ནི། མྱི་མ་ཁ་སྣ་ཆ་གི་ནང་གི་མ་ར་དབུགས་ཡོང་གི་འདུག་དེ་ཅན་པོ་དེ་གོང་ས་འཁུམས་པ་རེད་གསུངས་བཞག་ཟིག་སྣ་ནས་དབུགས་འོང་བ་དེ་ནི་འོ་མ་བཤང་ལྕག་འཁུམས་པ། མཆུ་སྡུད་མཆུ་འཛུམ་མཆུ་ཨུ་ཆུར་བཤད་དེ། མཆུ་བཙུམ་འདུག་ནི་དེ་ཁ་མི་བཤད་ནི་ཟིག་གོ། མཆུ་འཛུམ་གོ་འདུག་འདྲ། ད་དེ་ཅན་པོ་དེ་ཨུ་ཆུ་འཁུམས་པ། འབྲུ་ཆུ་འཁུམས་པ་རེད་ཟེར། ཨུ་ཆུར་བཤད་ཟེར། ད་དེ་གསུངས་བཞག་ཟིག་ད་དེ་གི་རྩ་མོ་འདྲ་འདྲ་ཟིག་གིས་བཤད་ཆོག་ནི་ན། རང་རང་གི་གློ་སྙིང་གི་རུས་ཟིག་བཙབ་བཙབ་ནི་རེད། ད་དེ་གི་ཅང་ཧ་ལས་པའི་དེ་གི་ཡག་པོ་ཟིག་མ་རེད། དེ་གི་ད་སྡུག་ཐུག་ན་ཟེར་གོ་བ། སྡེ་ཁྲི་སངས་རྒྱས་རྒྱ་མཚོ་བ་ད་ཐབས་ཟད་སོང་ན་དེ་གི་རང་རང་གི་གློ་སྙིང་གི་དེ་གི་རུས་བྱེད་དགོས་རེད་ཟེར། དཔེར་ན་སྟག་ཡོས་གཉིས་ཀ་འདྲ་ཟེར་ན་དེ་གི་སྲོག་ཤིང་མིན། འོ་ད་ཤིང་གི་དེ་གི་དེ་ཧ་ར་འདིའི་དེ་གི་རུས་ཡེད་རྒྱུ། ད་ལག་ལེན་གི་སྐབས་དེ་མོ་ཡང་དར་དར་ཟིག་གི་རྩིས་རྒྱག་དུས། རྩིས་རྒྱག་དུས་རེད། ད་ཁྱོའི་རུས་དེ་དེ་ཡིན་རྒྱུ་མ་རེད། ད་དེ་རུས་ངོ་མ་བོ་དེ་གི་དཔེར་ན་ཁྱོད་གློ་སྙིང་སྟག་ཡོས་ཐོབ་སོང་ནི་གི་ཁྱོའི་རུས་སྟག་ཡོས་གི་སྲོག་ཤིང་ཡིན་ནི་གི་ཁྱོའི་རུས་ཁམས་ཤིང་ང་འགྱུར་རྒྱུ་ནི་མ་རེད། རུས་ཟེར་རྒྱུ་དེ་ཕའི་དེ་གི་བརྒྱུད་པ་གི་དེ་གི་ཕའི་དེ་གི་ད་ཁིར་གི་བརྒྱུད་པ་མ་གཅིག་ནི་གི་སྟོབས་གི་ཡོང་གོ་ནི། རུས་པ་གི་སྟོབས་གི་ཡོང་གོ་དྲི་ནི་དེ་རུས་པ་དེ་ཤིང་ཡིན་རྒྱུ་མ་རེད། ད་ནི་ད་དཔེར་ན་ཁྱོའི་གློ་སྙིང་དེ་གང་ཡིན་ནམ། འབྱུང་བ་དེ་དེའི་འབྱུང་བ་དེ་ཨ་ཙི་སྟོབས་ཆེ་ནི་རེད་ནི། དེ་ཡིན་དུས་དེ་གི་དེ་སྡེ་ཁྲི་གི་གསུངས་ནི་ན་རྩིས་ལག་ལེན་ན་རྒྱག་དུས་དེ་གལ་ཏེ་རྩ་བ་ནས་ཀྱང་རུས་ཁམས་མ་ཤེས་ན། དཔེར་ན་དེ་གི་དེ་ཁིར་ག་ཁྱེར་གི་གློ་སྙིང་གང་ཡིན་ན་དེའི་སྲོག་ཁམས་གི་འབྱུང་བ་དེ་གི་ཁྱེར་གི་དེ་གི་ད་རུས་ཁམས་ཤེས་དེ་གི་རྩི་རྒྱུ་བོ་དེ་གི་ད་དེ་རག་རག་རེད་ཟེར་དེ་མོ་ཡང་གསུང་གོ་ནི། ད་དེ་འཕྲོ་དེ་གི་སྒེར་རྩེ་པཎ་ཆེན་འདྲ་འདྲ་འདི་དེ་ཁྱད་པར་དུ་དེ་གི་ད་དབོན་པོ་ཀརྨ་ངེས་ལེགས་སེང་གི་གསུངས་ནི་ན། གཙོ་བོ་དེ་གི་ད་འདི་དེ་གི་མ་ཤེས་ན་ཐམས་ཅད་གདོང་ལ་བསྡུ་ཡང་འཐད་ཟེར་བཞག་ནི། ད་ལྟ་ཆ་རོགས་ཟེར་དུས་བོད་གི་བཙན་པོ་དེ་ཚང་མ་དེ་གི་གདོང་ཡིན་དགོས་ནི་རེད། ད་ཕྱིར་གི་གདོང་ཟེར་ན་ཡིན་རྒྱུ་བུར་བུན་ཆ་རེད་ན། ད་དེའི་དཔོན་སྟོབས་ཅན་པོ་དེ་རེད་ནི། དེ་གི་གདོང་ཟེར་རྒྱུ་དེ་རང་རང་གི་དེ་གི་ཕ་བུའི་བརྒྱུད་པ། བུ་བཞི་ཡོད་ནོ་དེ་བརྒྱུད་པ་ཆ་ག་རེད། ད་རང་རང་གི་དེའི་བརྒྱུད་པ་ཆ་མ་གོ་ན་གཙོ་བོ་ཕ་གཅིག་གི་བརྒྱུད་པ་ཡིན་རེད། ཕ་གི་རིགས་གཙོ་བོ་དེ་དེ་གི་རྒྱལ་པོ་ཅན་པོ་དེ་འཛིན་རྒྱུ་ཅན་པོ་ཡིན། ཐམས་ཅད་གདོང་ལ་བསྡུ་ཡང་འཐད་ཟེར། དེ་ལྟར་གི་ཡང་གསུངས་རེད། ད་དེ་སོ་ཡག་སེ་རེད་བསམ་གི། ངས་དེ་ན་དེ་དཔེར་ན་དེ་གི་རུས་མ་ཤེས་ན་དེ་གི་ཐམས་ཅད་གདོང་བ་བསྡུས་ཡ་ར་ས་ཁམས་ཡིན་གྱི་ལྟར་ན་བོད་གི་བཙན་པོའི་དེ་གི་རུས་ཁམས་དེ་དེ་མོ་ཡིན་དགོས་ཚུལ་དེ་གི་དེ་དེ་འདི་དེ་གི་དེ་རུས་ཁམས་ས་ཡིན་གྱི་དེ་མོ། ད་གློ་སྙིང་གི་ཤེས་ན་ཆོག་ཟེར་སྡེ་ཁྲི་གི་དེར་གི་གསུངས་ཡག་གི། ད་ནི་དེ་དགོངས་དགོས་པ་ཡོད་ཡོད་རེད། སྡེ་ཁྲི་གི་མཁས་ཟིག་བོ་ད་རྩིས་ཡ་དེ་གི་དེ་རྩིས་ཡག་ཞིག་མཁས་དགོས་དེ། སྡེ་ཁྲི་གི་མཁས་ཟིག་བོད་གངས་རིའི་ལྗོངས་བ་ད་སྔ་ཞིག་བྱོན་མ་མྱོང་ཟིག་དེ་གི་ད་སྔ་ཡང་ད་ཕྱིན་ཆད་དང་འབྱུང་སྲིད་ས་མ་རེད། དེ་གི་དེ་དེ་འདི་དེ་གི་ད་དེ་གནག་ཟིག་སོང་སྟེ་ཁོང་རིགས་གཅིག་སོང་གོ་རེད། དེ་དེ་གློ་སྙིང་སྟག་ཡོས་ལོ་བ་ཟེར་ན་སྲོག་ཤིང་ཡིན་རེད། དེའི་ལུས་ཁམས་ན་ཤིང་སྟོབས་ཆེ་ནི་རེད། དེ་གི་རྩིས་བཞག་ན་ཆོག་རེད་ཟེར་དེ་དག་གསུངས་རེད། ད་དེ་གི་རྩིས་བཞག་ན་འབྲས་བུ་ཟིག་ཡོང་ཡོང་གི་ཡོད་ཀྱི་རེད། དེ་གི་རུས་ཤིང་ཁམས་ཡིན། འབྱུང་བ་ཤིང་ཁམས་སྟོབས་སུ་གྱུར་གི་ཡོད་དུས་དེ་དེ་འབྱུང་གི་ཡོད་རེད། ད་ནི་ད་རུས་ངོ་མ་བོ་རེད་ཟེར་ན་མ་རེད། ད་དེ་འདི་རུས་ངོ་མ་བོ་དེ་རེད་བ། དེ་གི་དབོན་པོ་ཀརྨ་ངེས་ལེགས་གསུངས་སོང་ཡ་ར་གདོང་གི་ནང་བ་བསྡུས་བཞག་ན་འཐད་ནི་རེད་ཟེར་དེ་ལྟར་གི་གསུངས་བཞག་ཟིག་ཡ། མཆུ་འཛུམ་མཆུ་སྡུད་མཆུ་འཛུམ་ཨུ་ཆུར་བཤད་དུ་གསུངས་ཟིག་ཡ། ད་དེ་ཚོ་དེ་འཇོག་ཆོག་རེད།